ངེས་བཟུང་ལ་ཅི་འགྲོ་འདུག་རེད་བ། མིང་ཞིག་བཏགས། སྐད་ཅིག་བརྒྱབ། རེད་བ། ཆོས་ཤིག་བྱས་བྱས་པ་རེད་བ། བྱས་ཙང་འོ་འདི་འདྲས་བྱེད་དུས་ཙམ་པ། དོན་དུ་ཡ་ནི། ཚིག་ཕྲད་ཞེས་སོགས་15་དེ། 15་ཟེར་ན་ད་དེ་ངོ་ཡོད་ཁོ་14་རེད་བ། འོ་དེ། ལྷག་བཅས་བྱས། གཞན་གྱི་བརྗོད་པ་གསལ་བར་བྱེད་པ་བྱས། གཞན་གྱི་བརྗོད་པ་རྫོགས་པར་སྟོན་པ་བྱས། གཞན་གྱི་བརྗོད་པ་དམིགས་སུ་བཀར་བ་བྱས། སྐུལ་ཚིག་བྱས། ངེས་བཟུང་བྱས། འོ་དེ་རྗེས་དེ་ལ་འགྲོ་གི་འདུག་ད་དེ་རྗེས་དེ་ལ་འགྲོ་བའི་དཔེ་བརྗོད་ཁོ་མར་ཞུས་པ་ཡིན་ན། འདུག་སེ་རེད། དཔེ་བརྗོད། དཔེ་བརྗོད་ཕལ་ཆེར་དེ་ཡོད་ད། ཨོ། 50 60་ཡོད་ད། དཔེ་བརྗོད་60་ཡོད། ག་རེ་ཟེར་དུས་ཙམ་པ། ཨོ། དབུ་རྒྱན་ལ་དཔེ་བརྗོད་ལྔ་ལྔ་ལྔ་བྱས་པ་རེད་པ། བྱས་ཙང་འདི་བྱེད་དུས་ཙམ་པ། རྗེས་འཇུག་10་བྱས། ཨན་མཐའ་མེད་བྱས། ད་དྲག་བྱས། འོ་དེ་བྱེད་དུས་ཙམ་པ། ད་འདི་རེད། ཞ་གི་གུ་ཞི་ང་། རྗེས་འཇུག་ང་གི་རྗེས་ལ་ཡ། ཞིང་ཞེང་ཞེའོ་ཞེ་ན་ཞིག་གི་དཔེ་བརྗོད་ལ་ཡ་འདི་རེད། མཐོང་ཞིང་བྲིས། མཐོང་ཞེས་ཟེར། མཐོང་ཞེའོ། མཐོང་ཞེ་ན། མིང་ཞིག་འདོགས། དེ་རེད། མིང་ཞིག་འདོགས་ཟེར་དུས་ཙམ་པ་འདི་སྐུལ་ཚིག་མ་རེད། ངེས་བཟུང་རེད། ད་དེ་ནས་ཨོ། ན་རེད་པ། ཚིག་ཕྲད་ཞེས་སོགས་ང་ན་མ་བྱས་པ། ཕན་ཞིང་བདེ། ཕན་ཞེས་ཟེར། ཕན་ཞེའོ། ཕན་ཞེ་ན། སྨན་ཞིག་འཐུང་། རེད་པ། ན་ཚ་ལ་ཡ་སྨན་གྱིས་ཕན་གྱི་འདུག་ཟེར་ལབ་ཡོད་ན་བྱ། ཕན་ཞིང་བདེ་ཟེར། ད་དེ་ནས་མ་གི་རྗེས་ལ་ཡ། ཁ་འཇམ་ཞིང་སེམས་བཟང་། ཁ་འཇམ་ཞེས་ཟེར། ཁ་འཇམ་ཞེའོ། ཁ་འཇམ་ཞེ་ན། གཏམ་ཞིག་བཤད། དེ་ཡང་བརྗོད་པ་ངེས་བཟུང་རེད། ད་དེ་ནས་འ། དགའ་ཞིང་དགྱེས། དགའ་ཞེས་ཟེར། དགའ་ཞེའོ། དགའ་ཞེ་ན། འགའ་ཞིག་འདུག་ར་གི་རྗེས་ལ་ཡ། དར་ཞིང་རྒྱས། ཆོས་ནང་ཆོས་དང་ཨ་ནི་ལུགས་སྲོལ་ཡ་རབས་ལུགས་སྲོལ་རེད་པ། དེ་འདྲ་ཟེར་དང་། དར་ཞིང་རྒྱས། དར་ཞེས་ཟེར། དར་ཞེའོ། དར་ཞེ་ན། མཇལ་དར་ཞིག་ཕུལ། དེ་བརྗོད་པ་ངེས་བཟུང་རེད། ད་དེ་ནས་ལ་གི་རྗེས་ལ་ཡ། འགུལ་ཞིང་བསྡད། འགུལ་ཟེར་དུས་གཡོ་འགུལ་བྱས་པ། འགུལ་ཞེས་ཟེར། འགུལ་ཞེའོ། འགུལ་ཞེ་ན། མ་འགུལ་ཞིག་སྐུལ་ཚིག་རེད་ད་དེ། ད་མཐའ་མའི་རྗེས་ལ་ཡ། ཚ་ཞིང་ངུ། ཚ་ཞེས་ཟེར། ཚ་ཞེའོ། ཚ་ཞེ་ན། སྨྲ་ཞིང་འདུག་ཡང་དེ་ངེས་བཟུང་རེད། སྨྲ་ཞིང་འདུག་ཟེར། དེ་བྱས། ཨོ། རྗེས་འཇུག་ང་ན་མ་འ་ར་ལ། མཐའ་མའི་རྗེས་ཀྱི་འོ་དཔེ་བརྗོད་དེ་བྱས་བྱས། ད་དེ་ནས་རྗེས་འཇུག་ག་གི་ད་བ་ད་དྲག་རྗེས་ཀྱི་དཔེ་བརྗོད། ཐུག་ཅིང་དགའ། གྲོགས་པོ་ཡིན་ན་རེད། ཕ་མ་ཡིན་ན་རེད། སུ་ཡིན་ན། ཐུག་ཅིང་དགའ། ཐུག་ཅེས་ཟེར། ཐུག་ཅེའོ། ཐུག་ཅེ་ན། ཤོག་ཅིག་སྐུལ་ཚིག་རེད། ད་གི་རྗེས་ལ་ཡ། ཟད་ཅིང་མེད། ཟད་ཅེས་ཟེར། ཟད་ཅེའོ། ཟད་ཅེ་ན། ཟོས་ཅིག་ཤོད་ལབ་ན་འགྲིག་རེད། ད་དེ་ལ་ཡ་ཤོད་ལབ་ན་དཔེ་བརྗོད་ཏག་ཏག་ཡོད། ད་དེ་ནས་རྗེས་འཇུག་བ་གི་རྗེས་ལ་ཡ། གབ་ཅིང་བསྡད། གབ་ཟེར་དུས་ཙམ་པ་ཡིབ་པ། ཡིབ་པ་ཟེར་མཁན་དེ་དོན་དག་རེད་པ། གབ་ཅིང་བསྡད། གབ་ཅེས་ཟེར། གབ་ཅེའོ། གབ་ཅེ་ན། གོབ་ཅིག་སྐུལ་ཚིག་རེད་དེ། ད་དེ་ནས་ད་དྲག་དེ་རྗེས་ལ་ཡ། མཁྱེན་ཅིང་གཟིགས། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཟེར་མཁན་ཚིག་དེ་རེད། མཁྱེན་ཅེས་ཟེར། མཁྱེན་ཅེའོ། མཁྱེན་ཅེ་ན། སྟོན་ཅིག་སྐུལ་ཚིག་རེད། ད་དེ་ནས་ས་གི་རྗེས་ལ་ཡ། ས་མཐར་དམིགས་བསལ་ཞེས་མ་གཏོགས་ཞེ་ཞེང་ཞེའོ་ཞེ་ན་དོ་ཟེར་མཁན་དེ་རེད། བལྟས་ཤིང་མཐོང་། བལྟས་ཞེས་ཟེར། རེད་པ། བལྟས་ཞེས་ཟེར། ལྟོས་ཤེའོ། ལྟོས་ཤེ་ན། ལྟོས་ཤིག་འོ་དེ་རྗེས་རེད། ཤེས་སོང་ང་། བྱས་ཙང་འདི་བྱས་ནས་ཀྱི་ད། འདི་ཡན་ཆོད་ལ་ཡ་ཚིག་ཕྲད་ག་རེ་ཡོད་པ་ཁོ་རེད་པ། སུམ་ཅུ་པའི་ཚིག་ཕྲད་དངོས་བསྟན། ད་ལྟ་འདི་ཁ་སྐོང་དང་བཅས་པ་གང་ག་ལ་འོ་ཞུས་ཚར་བྱས། ད་ཡི་གེ་ཙེ་ཙེ་ཡི་གེ་རེད་པ། འོ་ག་རེ་ཡིན་ན་གདམས་ངག་བརྗོད་པའི་མཇུག་བསྡུ་བ། རེད་པ། བཀའ་དོན་སུམ་ཅུ་པ་རྒྱས་པར་བཤད་པ་གདམས་ངག་བརྗོད་པའི་མཇུག་བསྡུ་བ་ཟེར། འོ་གདམས་ངག་བརྗོད་པའི་མཇུག་བསྡུ་བ་ཟེར་མཁན་དེ་རེད། གདམས་ངག་བརྗོད་པའི་མཇུག་བསྡུ་བ་ཟེར་མཁན་གདམས་ངག་ཟེར་དུས་བསླབ་བྱ་རེད། ད་དང་པོའི་ཁ་ཐུག་ལ་ཡ་ཕྱིན་ཚར་བ། བྱས་ཙང་ད་ད་ལྟ་འདི་བསླབ་བྱ་ག་རེ་བྱེད་དགོས་ཡོད་རེད་ཟེར་དུས་ཙམ་པ། སུམ་ཅུ་པ་ཤེས་དགོས་རེད། སུམ་ཅུ་པ་ཤེས་པ་ལ་ཡ་ཞེ་དྲག་གལ་ཆེན་པོ། ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་བྱས་ཙང་ད་དེ་སྦྱང་ལུགས་སྦྱང་སྟངས་ཤེས་ལུགས་ཤེས་སྟངས་དེ་བྱས་དེ་མར་གསུང་དགོས་རེད། བྱས་ཙང་དེ་ལ་ཡང་གདམས་ངག་བརྗོད་པའི་མཇུག་བསྡུ་བ་བྱས། དེ་ལ་ནང་གསེས་བཞི་བྱས། ཚིགས་བཅད་སྒྲོག་ཚུལ་ལ་འདོམས་པ། ད་ལྟ་བར་ལ་བཤད་ཚར་མཁན་གྱི་རེད་བ། རྫོགས་ཚིག་ནས་བྱས་ནས་ད་ལྟ་དེ་དགག་སྒྲ་བར་གྱི་ཚིག་ཕྲད་དེ་གྱད་དེ་བེད་སྤྱོད་ག་འདྲས་སེ་གཏང་དགོས་ཀྱི་ཡོད་རེད། རེད་བ། འོ་དེ་ཟེར་བ་ཚིགས་བཅད་སྒྲོག་ཚུལ་ལ་འདོམས་པ་བྱས། ཉན་པ་པོ་སྤྲོ་བ་སེམས་པའི་སྒོ་ནས་འདོམས་པ་ཟེར་དུས་སུམ་རྟགས་སློབ་སྦྱོང་བྱེད་མཁན་དེ་གྱད་དེ་འདི་ལ་ཡང་འཇུག་ཡག་སློབ་སྦྱོང་བྱེད་ཡག་ལ་དགའ་པོ་ཡོང་ཡག་གི་དོན་དག་ལ། འོ་ཨ་ནི་ག་རེ་གསུང་གི་འདུག་ཨ་ནི་བསླབ་ཚུལ་གོ་རིམ་ལ་འདོམས་པ། ད་དེ་འདྲའི་བྱས་བྱས་སུམ་རྟགས་དེ་མ་སྦྱངས་ཐབས་མེད་ཡིན་པས་ཡིན་ན། སུམ་རྟགས་སྦྱང་ཡག་གི་སྔོན་ལ་ཡང་སྔོན་འགྲོ་རུ་ཁོ་ག་རེ་དགོས་ཀྱི་ཡོད་རེད། བསླབ་ཚུལ་གོ་རིམ་ལ་འདོམས་པ་ཟེར་བྱས། ད་སོ་སོ་དེ་ལ་ཡང་སྦྱང་དགོས་ཀྱི་ཡོད་པ་གལ་ཆེན་པོ་ཡིན་པ་ཤེས། སྦྱང་ཡག་གི་སྤྲོ་བ་སྐྱེ། ཨ་ནི་གོ་རིམ་བཞིན་དུ་སྦྱང་། ད་ཤེས་སོང་ན་མི་ལ་ཕར་བསླབ་དགོས་རེད་བསླབ་དགོས་མ་རེད་ཟེར་དུས་ཡིན་གཅིག་མིན་གཉིས་བསླབ་དགོས་རེད། བསླབ་དགོས་རེད་དེ་ཡིན་ན་ཡང་བསླབ་ས་གི་མི་དེ་ག་འདྲ་ཅིག་དགོས་རེད་ཟེར་དུས་ཙམ་པ། འོ་ཨ་ནི་གང་ཟག་སྣོད་འདི་འདྲ་བྱས་པ་ཅིག་དགོས་རེད། དེ་འདྲ་ཅིག་འདུག་ན་དེ་ལ་སྟོན། སྣོད་དེ་དང་ལྡན་གྱི་མི་འདུག་ན་ཨ་ལི་གནས་སྐབས་རིང་ག་མ་ཤེས། འོ་དེ་ལབ་དུས་ཙམ་པ་གདམས་ངག་སྣོད་རུང་ལ་འདོམས་དགོས་པ་བསྟན་པ་ཟེར། འོ་ས་བཅད་བཞི་པོ་དེ་དེ་རེད། ད་དེ་གི་ནང་ནས་དང་པོ་ཚིགས་བཅད་སྒྲོག་ཚུལ་ལ་འདོམས་པ་ཟེར་མཁན་དེ་རྩ་ཚིག་འདི་རེད། ཚིགས་སུ་བཅད་པའི་མཚམས་སྦྱོར་ན་ཅུང་ཟད་བསྡུས་པ་ཡོད་ན་ཡང་དེ་ནི་དེ་བཞིན་སྦྱར་བར་བྱ་ཟེར། རེད་བ། བཀའ་དང་བསྟན་བཅོས་གསུང་རབ་ཀྱི་རྗོད་བྱེད་ཀྱི་ཚིག་ལ་ཡང་ཚིགས་བཅད་དང་ཚིག་ལྷུག་རེད་བ། གཉིས་ཡོད། ད་རིགས་འདྲ་པོ་གཉིས་ཡོད་རེད། འོ་བྱས་ཙང་འདི་འདྲས་བྱེད་དུས་ཙམ་པ་དེ་གཉིས་གཉིས་ཀྱི་ནང་ནས་ག་གི་ཚིག་སྡུད་ག་རེ་མང་ང་ཡོད་རེད་ཟེར་དུས་ཙམ་པ་ཚིགས་བཅད་དེ་ཚིག་སྡུད་མང་ང་ཡོད་རེད། ཁོ་ག་རེ་ཟེར་དུས་ཙམ་པ་སྡེབ་སྦྱོར་ཅན་གྱི་ཚིགས་བཅད་བཟོ་དགོས་ཀྱི་ཡོད་རེད་བ། བྱས་ཙང་སྡེབ་སྦྱོར་ཅན་གྱི་ཚིགས་བཅད་བཟོ་དགོས་དུས་ཙམ་པ། ཕྲད་དང་རྣམ་དབྱེ་དེ་གཉིས་དེ་དངོས་སུ་བསྟན་དགོས་ཀྱི་འདུག་གས། ཤུགས་ལ་བསྟན་རྒྱུ་ཞིག་བཟོས་བཞག་ན་འགྲིག་གི་འདུག་འོ་དེ་ལྟ་གི་ལྟ་གི་ལྟ་གི་བྱས་བྱས་ཨ་ནི་རྩོམ་རྒྱག་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ཚིགས་བཅད་དང་ཚིག་ལྷུག་གཉིས་ཀྱི་ནང་ནས་ཚིག་སྡུད་དེ་ཚིགས་བཅད་ལས་མང་ང་ཡོད་རེད། བྱས་ཙང་འདི་དངོས་སུ་ཚིགས་བཅད་ལབ་ནས་གི་དེ་ལབ་པའི་ཞོར་ལ་ཡང་ཚིག་ལྷུག་དེ་གོ་དགོས་ཀྱི་ཡོད་རེད། འོ་བྱས་ཙང་ཚིགས་སུ་བཅད་པའི་མཚམས་སྦྱོར་རྣམས་ཅུང་ཟད་བསྡུས་པ་ཡོད་ན་ཡང་དེ་ནི་དེ་བཞིན་སྦྱར་བར་བྱ་ཟེར། རེད་བ། ཚིགས་བཅད་ཚིག་ལྷུག་གཉིས་ཀྱི་ནང་ནས་ཚིག་སྡུད་དུ་མང་བ་འདི་ཚིགས་བཅད་ལ་ཡོད་རེད། བྱས་ཙང་ཚིགས་བཅད་ནང་ལོགས་ལ་ཡང་འོ་མཚམས་སྦྱོར་ཕྲད་དང་རྣམ་དབྱེ་ལ་སོགས་པ་ཨ་ནི་བས་མང་པོ་བསྡུས་འདུག་ན་ཤེས་བྱེད་དགོས། ཉུང་ཉུང་ཅིག་ལ་བསྡུས་མི་འདུག་ན་ཡང་དེ་གྱད་དེ་བས་ག་རེ་ཟེར་བ་ད་མཐོང་ཆུང་དང་ཁྱད་གསོད་དང་གཡབ་ཆུང་མ་བྱས་པའི་ཆ། སོ་སོས་གོ་བ་ལེན་དུས་ཡིན་ན་རེད། མི་ལ་ཕར་འགྲེལ་བཤད་རྒྱབ་དུས་ཡིན་ན་རེད། ཇི་མ་ཇི་བཞིན་ཕྲད་དང་རྣམ་དབྱེ་དེ་གྱད་དེ་ཕར་རྒྱ་ཆེ་འགྲེལ་བཤད་རྒྱབ་དགོས་རེད། རང་གི་གོ་བ་ལེན་དུས་ཡིན་ན་ཕྲད་དང་རྣམ་དབྱེ་དེ་གྱད་དེ་རྒྱ་ཆེ་གོ་བ་ལེན་གྱི་ཡིན་ན་གཞུང་གི་གོ་བ་དེ་གཞན་དང་མ་འདྲ་བ་ཅིག་ཐོན་རྒྱུ་ཡོད་རེད། འོ་དེ་ཟེར་བ། ཅུང་ཟད་བསྡུས་པ་ཡོད་ན་ཡང་དེ་ནི་དེ་བཞིན་སྦྱར་བར་བྱ། ཞེས་པ་སྟེ། དེའང་བདེ་བར་གཤེགས་པའི་བཀའ་དང་། འོ་དེ་ནི་བཀའི་དགོངས་འགྲེལ་གྱི་བསྟན་བཅོས་དེ་དག་དང་། རྗེས་སུ་འབྲེལ་བའི་རིག་གནས་ཐུན་མོང་བའི་བསྟན་བཅོས་རྣམས་ལ། རེད་བ། བདེ་བར་གཤེགས་པའི་བཀའ་ཟེར་དུས་ཙམ་པ་སངས་རྒྱས་ཀྱི་གསུང་རེད་བ། འོ་བཀའ་དེ་བརྒྱད་དེ་བྱས། བཀའ་འགྱུར། ད་བཀའི་དགོངས་འགྲེལ་ཟེར་དུས་ཙམ་པ། འོ། ཨ་ནི་ཤིང་རྟ་ཆེན་པོ་རྣམ་པ་གཉིས་ལ་སོགས་པའི་རྒྱ་གར་གྱི་པཎྜི་ཏ་དེ་བརྒྱད་དེ་གི་རྒྱལ་བའི་བཀའ་ལ་ཡང་ཨ་ནི་དགོངས་འགྲེལ་བསྟན་བཅོས་བརྩམས་བཞག་པའི་དེ་བརྒྱད་བྱས། གཞན་ཡང་ཨ་ནི་རིག་གནས་ཐུན་མོང་བ་བྱས་དང་། རིག་གནས་ཐུན་མོང་བ་ཨ་ནི་ཕྱི་རོལ་པའི་རིག་གནས། ནང་པའི་རིག་གནས་རེད་བ། ད་བཅུ་ཕྲག་རིག་པའི་གནས་ནང་ལོགས་ནང་པ་ག་རེ་ཟེར་ནང་དོན་རིག་པ་དང་ཕར་ཕུད་པའི་ལྷག་མ་དེ་བརྒྱད་གང་ག་ལ་འོ་ཨ་ནི་དེ་ནང་ལ་ཡོང་གི་རེད་བ། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ད་དེ་བརྒྱད་ཀྱི་གསུང་རབ་མདོར་ན་གསུང་རབ་དེ་བརྒྱད་མར་ཀློག་བྱས་འགྲེལ་བཤད་ག་འདྲས་རེད་པ་ཅིག་བརྒྱབ་པ་ཡིན་ན། དེ་དག་དང་རྗེས་སུ་འབྲེལ་བའི་རིག་གནས་ཐུན་མོང་བའི་བསྟན་བཅོས་རྣམས་ལ་ཚིགས་སུ་བཅད་པ་ཡང་དག་པར་སྦྱར་བའི་རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་མཚམས་སྦྱོར་མང་དུ་བསྡུས་པ་ཡོད་ན་ལྟ་ཅི་སྨོས། ཅུང་ཟད་བསྡུས་པ་ཆོད་པ་ཡོད་ན་ཡང་། དེ་ནི་འདིར་སྔོན་དུ་བསྟན་པའི་ཟེར་དུས་ཙམ་པ་བསླབ་བཏུས་ནས་དགག་སྒྲ་བར་དུ་ལ་ཡང་བསྟན་བཞག་པའི་ཕྲད་དང་རྣམ་དབྱེ་དེ་བཞིན་དུ་ཟེར་བ་དང་། བསྟན་པའི་བསླབ་བཏུས་ལ་སོགས་པའི་ཇི་སྐད་བཤད་པ་དེ་བཞིན་དུ་བསྟན་ཅིང་བསྣན་ཅིང་སྦྱར་ཏེ་ཕར་སྣོན་འཕེན་བརྒྱབ་ནས་རེད་པ། གསུང་རབ་ཀྱི་ཚིག་གང་ཕར་སྣོན་འཕེན་བརྒྱབ་ཀྱང་ཨ་ནི་མར་འགྲེལ་བཤད་རྒྱག་དགོས་རེད། གསུང་རབ་ཀྱི་ཚིག་གང་ཕར་སྣོན་འཕེན་བརྒྱབ་ཀྱང་སོ་སོས་གོ་བ་ལེན་དགོས་རེད། བསྣན་ཅིང་སྦྱར་ཏེ་བཤད་པའི་དོན་ཁོང་དུ་ཆུད་པར་བྱ་སྟེ། འོ་ག་འདྲས་ཟེར་དུས་ཙམ་པ་དཔེར་ན་འདི་འདྲས་རེད་གསུངས། དཔེར་ན། ཟག་བཅས་ཟག་པ་མེད་ཆོས་རྣམས། རེད་པ། མཛོད་ཚིག་རེད་པ། མངོན་རྟོགས་རྒྱན་ནང་དེ་ག་རེ། ཟག་བཅས་ཟག་པ་མེད་ཆོས་དང་རེད་པ། ད་ལྟ་འདི་ཟག་བཅས་ཟག་པ་མེད་ཆོས་རྣམས་ཟེར་བ། བྱས་ཙང་འདིར་བ་ཚིག་འགྲེལ་རོ་ཅིག་རྒྱབ་པར་ཆ་བཞག་པ་ཡིན་ན་ཟག་པ་དང་བཅས་པའི་ཆོས་དང་ཟག་པ་མེད་པའི་ཆོས་རྣམས་ཟེར་ན་འོ་དུ་ཟེར། ཞེས་པ་ལྟ་བུ་ཟག་པ་དང་བཅས་པའི་ཆོས་རྣམས་དང་ཟག་པ་མེད་པའི་ཆོས་རྣམས་ཞེས་བསྡུས་པའི་སྒྲ་དང་འབྲེལ་སྒྲ་སོགས་བསྣན་ནས་ཟེར། རེད་པ། སྡུད་པའི་སྒྲ་ཟེར་དུས་དང་ཟེར་བ་རེད། དེ་དང་གཅིག་སླེབས་འདུག་ཟག་པ་དང་བཅས་པའི་ཆོས་རྣམས་དང་ཟེར་འདུག་ཨ་ནི་འོ་ག་རེ་ན་མ་བྱུང་འབྲེལ་སྒྲ་སླེབས་འདུག་འོ་ཆ་ད་དེ་རྗེས་ཟེར་བ་ལྟར་ཆོས་རྣམས་ཞེས། དེ་ནས་སྡུད་པའི་སྒྲ་དང་འབྲེལ་སྒྲ་སོགས་བསྣན་ནས་དོན་རང་གི་བསམ་པ་དང་ཡན་ལག་ཕྱེ་དགོས་པ་བཞིན་ནོ། དེའང་ཚིགས་བཅད་ལ་ཚིག་སྡུད་མང་བའི་རྒྱུ་མཚན་གྱིས་གཙོ་བོ་གསུངས་པ་ལས། ཚིག་ལྷུག་པར་ཡང་ཕྲད་སོགས་མཚམས་སྦྱོར་བསྡུས་པ་རྣམས་ལ་འདི་ལྟར་སྦྱར་ཏེ་ཤེས་དགོས་པ་བྱུང་། འདིར་གཙོ་བོ་ཁོ་ཚིགས་བཅད་ལ་ཡག་ཁོ་ཚིག་ལྷུག་ལ་ཡག་ཨ་ནི་འབྲེལ་བ་མེད་པ་རེད་པས་ཟེར་ནས་མ་རེད། ཚིགས་བཅད་ལ་ཚིག་སྡུད་མང་བ་ཡོད་ཙང་འོ་དེ་བྱས་པ་རེད་མ་གཏོགས་པའི་ཞོར་དུ་ཚིག་ལྷུག་ཡང་མཉམ་དུ་ཡོང་གི་རེད་ཟེར་བྱ། མདོར་ན། ཚིགས་བཅད་ལྷུག་ག་འདྲའི་རབ་ཀྱིས་རང་གི་བསམ་པ་དང་གཞན་ལ་འཆད་པར་བྱེད་པའི་སྐབས་སུ་ཕྲད་དང་རྣམ་དབྱེ་ག་འདྲའི་བསྡུས་འདི་ན་འོ་དེ་ཀྱི་ཕྲ་མོ་གཅིག་ཡིན་ཕྱིར་མ་འཕྲོ་བརླག་མ་བཏང་བ་བྱས་རྣམ་པའི་རྒྱ་རྒྱ་ཕར་རྒྱག་དགོས་རེད། འོ་དེ་རེད། ད་གཉིས་པ། འོ་དེ་རེད། ཉན་པ་པོ་སྤྲོ་བ་སེམས་པའི་སྒོ་ནས་གདམས་པ་ཟེར་འདི་ཡིན་གྱི་རེད། ཉན་པ་པོ་སྤྲོ་བ་སེམས་པའི་སྒོ་ནས་གདམས་པ་ཟེར་དེ་ལ་ཡང་འཇོག་ས་བཅད་གསུམ་ཡོད། རྗེས་འཇུག་མེད་མི་རུང་དུ་བསྟན་པ། རྗེས་འཇུག་ཤེས་པའི་དགོས་པ་བསྟན་པ། དེ་དོན་ལ་དབབ་པའི་ཚུལ་ཟེར། རེད་བ། རྗེས་འཇུག་མེད་མི་རུང་དུ་བསྟན་པ་ཟེར་དུས་ཙམ་པ། སྔོན་འཇུག་མེད་པ་ལ་དོན་སྟོན་མཁན་རེ་ཟུང་ཡོང་གི་རེད། རྗེས་འཇུག་མེད་པ་ལ་དོན་སྟོན་མཁན་མིང་གཅིག་རྩ་བ་ཉིད་ནས་གྲུབ་ཀྱི་མ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་། རྗེས་འཇུག་དང་སྔོན་འཇུག་གཉིས་ཀྱི་ནང་ནས་བརྗོད་བྱ་རྫོགས་པར་སྟོན་པ་ལ་རྗེས་འཇུག་དེ་གལ་ཆེ་ཤོས་རེད། རྗེས་འཇུག་དེ་གལ་ཆེ་ཤོས་རེད། རྗེས་འཇུག་མེད་ན་མིང་རྩ་ནས་གྲུབ་ཀྱི་མ་རེད། འོ་བྱས་ཙང་དེ་འདྲས་བྱས་པའི་རྗེས་འཇུག་མེད་མི་རུང་དུ་བསྟན་པ་བྱས། དེ་འདྲས་བྱས་པའི་ནང་ལ་རྗེས་འཇུག་ཤེས་སོང་ན་ཕན་ཐོགས་ག་རེ་ཡོད་རེད་ཟེར་དུས་ཙམ་པ། འོ་དེ་ནས་ཡི་གེ་འབྲི་དགོས་བྱུང་ན་ཀློག་དགོས་བྱུང་ན་ག་རེ་བྱེད་དགོས་བྱུང་ན་ཨ་ནི་བས་མཚམས་སྦྱོར་སྒྲ་ལ་ཐོགས་པ་མེད་པ་ཡོང་གི་རེད་ཟེར། ད་དེ་འོ་ནས་མར་ཐོན་གི་རེད། བྱས་ཙང་དེ་བྱས་ཏེ་རྗེས་འཇུག་ཤེས་པའི་དགོས་པ་བསྟན་པ། འོ་དེར་རྗེས་འཇུག་ཤེས་ཟེར་དུས་ཙམ་པ། རེད་པ། ག་ང་ད་ན་བ་མ་ར་ལ་ས་10་ཡོད་རེད་ཟེར་དེ་ཤེས་པ་ཙམ་གྱིས་ལ་ཟེར་གྱི་ཡོད་མ་རེད། འོ་རྗེས་འཇུག་10་པོ་དེ་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཞིག་འཇུག་པ་བྱས། སྔོན་འཇུག་ལྔ་པོ་དེ་གང་ལ་འཇུག་པ། དེ་ཞོར་ལ་མཉམ་དུ་སྔོན་འཇུག་ལྔ་པོ་དེ་ཡོང་གི་རེད། གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཞིག་འཇུག་པ་བྱས། འོ་འདུག་སེ་བྱས་རེད་པ། འོ་དེ་རྗེས་དེ་ཨ་ནི་མདོ་སྟངས་དེ་ཤེས་སོང་ན་ཟེར་བ་དང་། རྗེས་འཇུག་ཤེས་པའི་དགོས་པ་བསྟན་པ་བྱས། ད་དེ་དོན་ལ་དབབ་པའི་ཚུལ་ཟེར་དུས་ཙམ་པ། ད་དེ་འདྲས་བྱས་བྱས་ཨ་ནི་བས་འོ་ག་རེ་ཡིན་ན། ཕྲད་དང་རྣམ་དབྱེ་གི་དགོས་པ་དེ་རྗེས་དེ་ཤེས། རྗེས་འཇུག་གི་ཨ་ནི་བས་འགྲོ་སྟངས་དེ་རྗེས་དེ་ཡག་པོ་བྱས་བྱས་ཤེས། ཨ་ནི་སོ་སོའི་དཔེ་ཆ་ཡག་པོ་ཀློག་བགྱིས་པ་བྱས། རེད་པ། དཔེ་ཆ་ཡག་པོ་ཀློག་བགྱིས་པ་བྱས། དགེ་བའི་བཤེས་གཉེན་གྱི་མདུན་ལ་བཅར་ནས་དཔེ་ཁྲིད་ཡག་པོ་ཀློག་ཐུབ། དཔེ་ཁྲིད་ཡག་པོ་ཞུ་ཐུབ་པ་བྱས། དེ་གསུམ་ཚང་སོང་ན་ཨ་ནི་སོ་སོའི་དོན་ག་འདྲའི་རེ་བ་ཅིག་གཏན་ལ་དབབ་དགོས་ཀྱི་ཡོད་པ་ཡིན་ན་ཡང་དབབ་མ་ཐུབ་པ་ཡོང་གི་མ་རེད། དེ་དོན་ལ་དབབ་པའི་ཚུལ་བསྟན་པ། འོ། ད་ས་བཅད་གསུམ་པ་དེ་དེ་རེད། དེའི་ནང་ནས་ད་རྗེས་འཇུག་མེད་མི་རུང་དུ་བསྟན་པ་ཟེར་འདི་རེད། སྔོན་འཇུག་ཡོད་དང་མེད་ཀྱང་རུང་། མིང་གཞིའི་ཡི་གེ་གང་ཡིན་ལ། གཉིས་འབྲེལ་ཡོད་དང་གསུམ་འབྲེལ་ཡོད། ཨཱ་ལི་ཆད་ལས་གང་དེ་ཡང་། རྗེས་འཇུག་10་པོ་མ་ཞུགས་ན། མིང་གཞིའི་སྦྱོར་བ་ཡོད་མི་སྲིད་ཁྱབ། རེད་བ། ཁ་སང་ཐོས་ལ་ཡ། མི་འཇུག་པ་བཤད་པའི་སྐབས་ལ་ཡ། མི་འཇུག་པ་ཡི་གེ་20་ཐམ་པ་བཤད་པའི་སྐབས་ལ་ཡ། གཉིས་འབྲེལ་ཡོད་དང་གསུམ་འབྲེལ་ཡོད། ཨཱ་ལི་ཆད་ལས། མ་རེད། མིང་གཞི་གཉིས་སམ་གསུམ་འབྲེལ་ལ། དེ་ལ་དབྱངས་ཅན་བཞི་ལྡན་ཡང་ཟེར། འོ་དེ་མིང་གཞི་གཉིས་སམ་གསུམ་འབྲེལ་ལ་ཟེར་འདུག་སེ་བང་བྱས་ཀྱི་བསྒྲིགས་བཞག་པ་ལ་ཟེར། ཚེག་བར་གཅིག་གི་ནང་། མིང་གཞི་གཉིས་ཡོད་ན་འདྲ། གསུམ་ཡོད་ན་འདྲ། དེ་ལ་དབྱངས་ག་རེ་ཡོད་ན་ཟེར། འདིར། ད་ལྟ་འདི་ལ་ཡང་འདུག་ས་ག་ཙ་བ་ཟེར། གཉིས་ཙ་ག་ཙ་ཡོད་ན་འདྲ། གསུམ་ཙ་ག་ཙ་ཡོད་ན་འདྲ། དེ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ག་འདྲ་འདྲ་བ་ཅིག་རྒྱག་ཡོད་པ་ཡིན་ན་ཡང་རྗེས་འཇུག་གཅིག་མ་ཞུགས་ཕྱིན་ཡ། འོ་དེ་ནི་མིང་རྩ་བ་ཉིད་ནས་གྲུབ་ཀྱི་མ་རེད། འོ་འདི་ཟེར། སྔོན་འཇུག་ཡོད་དང་མེད་ཀྱང་རུང་། མིང་གཞིའི་ཡི་གེ་གང་ཡིན་ལ། གཉིས་འབྲེལ་ཡོད་དང་གསུམ་འབྲེལ་ཡོད། ཨཱ་ལི་ཆད་ལས་གང་དེ་ཡང་། རྗེས་འཇུག་10་པོ་མ་ཞུགས་ན། མིང་གཞིའི་སྦྱོར་བ་ཡོད་མི་སྲིད། ཅེས་པ་སྟེ། མིང་ཚིག་གི་སྦྱོར་བ་རྣམས་ལ་གོང་དུ་བཤད་པའི་སྔོན་འཇུག་གི་ཡི་གེ་རྣམས་སྔོན་དུ་ཞུགས་པ་ཡོད་དང་མེད་ཀྱང་རུང་། སྒྲུབ། བ་འོག་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་བྱས། ད་གཅིག་པོ་དེ་ལ་ཡང་བ་འོག་མེད་པ་འདྲ། བ་འོག་མེད་པ་འདྲ། ག་རེ་ཟེར་དུས་ཙམ་པ་བ་འོག་མེད་དགོས་ཡ་དེ་ག་རེ་ཟེར་དུས་སྔོན་འཇུག་ཡོད་དང་མེད་ཀྱང་རུང་བྱས་པ་རེད་བ། བ་འོག་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་དེ་སྔོན་འཇུག་ཡོད་པའི་དཔེ་བརྗོད་བྱས། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་དེ་སྔོན་འཇུག་མེད་པའི་དཔེ་བརྗོད་བྱས་བྱས། འོ་དེ་བྱེད་དུས་ཙམ་པ་དེ་སྔོན་འཇུག་དེ་པར་འདི་ཉིད་ཀྱི་དཔེ་ཆ་ནོར་འདྲ། སྔོན་འཇུག་བར་བར་གྱི་སུ་རོགས་ན། དེ་བྱས། འོ་ལྟ་བུ་ཅི་རིགས་པ་སྣང་ཞིང་འཕུལ་རྟེན་གྱི་འཇུག་ཡུལ་མིང་གཞིའི་ཡི་གེ་རྣམས་ནས་བྱས། འཕུལ་རྟེན་ཟེར་དུས་ཙམ་པ། འཕུལ་ཟེར་དུས་སྔོན་འཇུག་བྱས། རྟེན་ཟེར་དུས་རྗེས་འཇུག་བྱས། རེད་བ། ད་མདོར་ན་སྔོན་འཇུག་དང་རྗེས་འཇུག་གཉིས་ཀྱི་འཇུག་ཡུལ་གྱི་མིང་གཞིའི་ཡི་གེ་དེ་ན་དེ་གས་ཟེར། དེ་གས་ཟེར། ད་འདི་རེད་ད། སྔོན་འཇུག་དང་མིང་གཞིའི་ཡི་གེ་གང་ཡིན། གཉིས་འབྲེལ་ཡོད་དང་གསུམ་འབྲེལ་ཡོད་ཟེར་གྱི་དེ་དཔེ་བརྗོད་དང་། ལ་ད་བཏགས་ལྡ། ལ་ཏ་ལྷ་ལྟ་བུ་གཉིས་འབྲེལ་ཡོད་དམ། ད་དེ་ན་ཚང་མི་འདུག་ གར་ཚང་མི་འདུག་ཟེར་ན། ཨོ། སུམ་འགྲེལ་དུ་ཚང་མི་འདུག་ས་ཀ་བཏགས་སྒ་ར་བཏགས་སྒྲ། ར་ག་བཏགས་རྒ་ཡ་བཏགས་རྒྱ་ལྟ་བུ་སུམ་འགྲེལ་ཡོད་དམ། ད་དེ་བྲིས་གནང་དགོས་པས་ཁྱེད་རང་ཚོ། བྱས་ཙང་། ཡང་འཇོག་སེམས་ཨ། 149་གི་ཡིག་ཕྲེང་དྲུག་པའི་ནང་ལ། ད་མ་དམ་ཟེར་མཁན་དེ་པ་ར་དེ་ལ་ཡང་ས་ཀ་བཏགས་སྒ་ར་བཏགས་སྒྲ་ཚག་རིང་གཅིག་བྱས། བྲིས་གནང་ཨ། བྲིས་གནང་། ར་བཏགས་སྒྲ་ཚག་རིང་། བྲིས་གནང་བྲིས་གནང་། ཡ་ངས་ཞུ་དུས་ཁྱེད་རང་ཚོ་གསན་གྱི་ཡོད་ས་མ་རེད། བྲིས། དེ་འདྲ་རང་མ་གནང་རོགས། ངས་ཤོག་གྲངས་དང་ཡིག་ཕྲེང་དང་གང་ག་ཞུས་ཚར་ནས། ཤོག་གྲངས་149་ཡིག་ཕྲེང་དྲུག་པས། ད་མ་དམ་ཟེར་མཁན་དེ་རྩ་དེ་ཞུས་པ་ཡིན་ད། ད་ད་ལྟ་དབུ་མ་ཚོ་ནི་ག་རེ་ཟེར། ས་ཀ་བཏགས་སྒ་ར་བཏགས་སྒྲ་ཚག་རིང་གཅིག་བྲིས་གནང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཚག་རིང་གཅིག་བྲིས་གནང་། ཨོ་ཁེ། ད་དེ་བྲིས་ཚར་སོང་ན་ད་དུང་ཚར་ཡོད་མ་རེད། ལ་ཏ་བཏགས་ལྟ། བ་ཞབས་ཀྱུ་བུ། ལྟ་བུ། ག་འོག་ས་ཞབས་ཀྱུ་སུ་མ་གསུམ། ས་པ་བཏགས་སྦ་ར་བཏགས། ས་ཀ་བཏགས་སྒ་ར་བཏགས་སྒྲ་དང་ར་ག་བཏགས་རྒ་ཡ་བཏགས་རྒྱ་གཉིས་པོ་དེ་སུམ་འགྲེལ་ཡོད་པའི་དཔེ་བརྗོད་རེད། སུམ་འགྲེལ་ཡོད་པའི་དཔེ་བརྗོད་རེད། ཨོ་ཁེ། བྱུང་སོང་ཨ། ཨོ་ཡ། ད། ས་ཀ་བཏགས་སྒ་ར་བཏགས་སྒྲ། ར་ག་བཏགས་རྒ་ཡ་བཏགས་རྒྱ་ལྟ་བུ་སུམ་འགྲེལ་ཡོད་དམ། དེ་དག་ལ་ཨ་ལི་བཞི་ལས་གང་ཡང་རུང་བ་ལྡན་པ། ད། ལ་བཏགས་ལྷ་ཞབས་ཀྱུ་ལྷུ། ས་ཀ་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། འོ་ལྟ་བུ། རྣམས་ལ་རྗེས་འཇུག་10་པོ་གང་ཡང་རུང་བ་ཞིག་མ་ཞུགས་ན། ཡི་གེའི་གཟུགས་དེ་ཉིད་ལས་མིང་དོན་གཞན་ལ་འཇུག་ཅིང་སྦྱོར་བ་ནི་ཚུལ་འདི་ལ་ནམ་ཡང་སྲིད་པ་མ་ཡིན་ནོ། ཚུལ་འདི་ལ་ཟེར་དུས་འདི་སྒྲ་དེ་ག་པར་འཇུག་གི་རེད་ཟེར་དུས་ཙམ་པ། འོ། བརྡ་སྤྲོད་པའི་གཞུང་སུམ་ཅུ་པའི་ལུགས་ལ་ཟེར། ནམ་ཡང་སྲིད་པ་མ་ཡིན་ནོ་ཞེས་སོ། ད་དེ་བར་དུ་ཚིག་འགྲེལ་རེད། ཨོ་ཁེ། དེས་ན་དཔེར་སྨོས་པ་དེ་དག་ལས་རིམ་པ་བཞིན་དུ་རྗེས་འཇུག་སྦྱར་ན། ད་ཐོས་ལ་ཡ། གཉིས་འབྲེལ་གྱི་ག་རེ་ཟ། རེད། གཉིས་འབྲེལ་གྱི་དཔེ་བརྗོད་ལ་ལ་ཏ་བཏགས་ལྟ། ལ་བཏགས་ལྷ་སྦྱར་སོང་ང་། སུམ་འབྲེལ་གྱི་དཔེ་བརྗོད་ལ་ར་ག་བཏགས་རྒ་ཡ་བཏགས། ས་ག་བཏགས་སྒ་ར་བཏགས་སྒྲ། ར་ག་བཏགས་རྒ་ཡ་བཏགས་རྒྱ་བྲིས་སོང་ང་། འོ་དེ་ནས་དེ་ལ་དབྱངས་སྦྱར་བཞག་རྒྱུ་དེ་ལ་ལ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན་བྱུང་སོང་ང་། འོ་དེ་རྗེས་དེ་ཟེར་བ་ད། དེས་ན་དཔེར་སྨོས་པ་དེ་དག་ལ་རིམ་པ་བཞིན་དུ་རྗེས་འཇུག་སྦྱར་བས། ལྡན། ལྷ། སྒྲ། ལྷུན། ག་ས། ལྗན། ལྷུན། སྒྲོན་ལྟ་བུ་སོ་སོར་དོན་དང་བཅས་པ་འཇུག་པ་སྟེ། ད་དེ་རྗེས་དོན་དག་སོ་སོར་གོ་ཐུབ་ཀྱི་རེད་ཅེས། ལྡན་ཟེར་དུས་ཙམ་པ་མི་ཡོན་ཏན་དང་ལྡན་པ་ཟེར་གྱི་རེད་པ། ལ་བཏགས་ལྷ་ཟེར་དུས་ཙམ་པ་ང་ཚོ་ཧ་དེ་དེང་སང་བྲིས་ཀྱི་ཡོད་མ་རེད། རེད་པ། གུག་ཀྱད་བཙན། ལེགས་བཤད་ལྗོན་དབང་ནང་འདི་ཡོད་པ། གུག་ཀྱད་བཙན་མདོག་ཅན་ལ་སྤང་ཟེར་དུས་ཙམ་པ། འོ་དེ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ར་མགོ་ལ་མགོ་ས་མགོ་ཡ་བཏགས་ར་བཏགས་ལ་བཏགས་ཡོད་མཁན་དེ་གྱད་ལ་ཡ་རྗེས་འཇུག་ཧ་དེ་མ་བྲིས་ན་འགྲིག་གི་རེད་ཟེར་ནས། འོ་དེ་ལུགས་སྲོལ་བྱས་བྱས་བྲིས་ཀྱི་ཡོད་མ་རེད་མ་གཏོགས་པ་ཐོབ་ཐང་ལ་ཡ་ད་ག་རང་ཡོད་རེད། ལ་བཏགས་ལྷ་ལྷ། ས་ག་བཏགས་སྒ་ར་བཏགས་སྒྲ་སྒྲ་བྱས། ད་དེ་ནས་ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ད་དེ་རྗེས་འཇུག་དམིགས་བསལ་ཡོད་པ་དེ་རེད། ཧ་བྲིས་མི་དགོས་བྱས་དམིགས་བསལ་ཡོད། ལ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན། ལྷ་བྱས་སྒྲ་བྱས་ལྗན་རྒྱན་ཆ་བྱས་ལྷུན། ཨོ་དེ་བྱས་པ་ལྷུན་གྱིས་གྲུབ་པ་ཟེར་མཁན་དེ་རེད། སྒྲོན་སྒྲོན་མེ་ཟེར་མཁན་དེ་རེད། ལྟ་བུ་སོ་སོར་དོན་དང་བཅས་པར་འགྱུར་བ་སྟེ། སྒྲ་སྒྱུར་ཕྱི་མ་རྣམས་ཀྱིས་སྐད་གསར་བཅད་ཀྱི་ཚེ། སྒྲ་སྒྱུར་ཕྱི་མ་ཟེར་དུས་ཙམ་པ་ད་ལྟ་སྐད་གསར་བཅད་གཏན་ལ་ཕབ་པའི་རྗེས་ལ་ཡང་ལོ་ཙཱ་བ་རྣམས་ཀྱིས་ཟེར་བ་དང་། ཨོ། པ། ད། ག་སོགས་དགོས་དབང་གིས་དམིགས་བསལ་ཁ་ཤས་མ་གཏོགས་འ་མཐའ་ཕལ་ཆེར་ཟོར་ཡང་བའི་ཆེད་དུ། རེད་པ། དེ་བ་ཅི་ཆེད་དུ་དང་། ཟོར་ཡང་བའི་ཆེད་དུ་ཟེར། 149་གི་མཐའ་མཐར་བརྩིས་པའི་ཡིག་ཕྲེང་མགོ་དེ་ལ་འ་གི་གུ་10་པོ་ཞིག་འདུག་པ། འོ་དེ་མཉམ་དུ་ལ་ཡང་བ་ཅི་བྲིས་དགོས་རེད། འོ་བྱས་ཙང་འདི་འདྲས་བྱེད་དུས་ཙམ་པ། འོ། དམིགས་བསལ་རེད་པ། ལེགས་བཤད་ལྗོན་དབང་ནང་འདི་ཡོད་པ། རྐྱང་པ་ཕུད་ལ་འ་མཐའ་དགོས། རྐྱང་པ་ཕུད་ལ་འ་མཐའ་དགོས་སོ། འོ་དེ་རེད། དེ་ལ་ཡང་ཡི་གེ་ག་ཚོད་ཡིན་ན་30་ཙམ་པ་ཡིན་ན་ཅིག་ཡོད་བསམ་བྱུང་ད། རྐྱང་པ་ཕུད་ལ་འ་མཐའ་དགོས་ཟེར་ན་དེ་འདི་རེད་ད། དམིགས་བསལ་ཁ་ཤས་ཟེར་ན་ཞིག་རེད་པ། རྗེས་འཇུག་འ་སྦྱར་བ་ཟེར་ན་འདི་རྒྱ་རེད་ད། བ་འོག་ཀ་ཀ། ད་འོག་ཀ་ཀ། མ་འོག་ཁ་ཁ། ད་འོག་ག་ག། འ་འོག་ག་ག། མ་འོག་ང་ང། བ་འོག་ཅ་ཅ། འ་འོག་ཆ་ཆ། འ་འོག་ཇ་ཇ། ག་འོག་ཉ་ཉ། ག་འོག་ཏ་ཏ། མ་འོག་ཐ་ཐ། ག་འོག་ད་ད། བ་འོག་ད་ད། འ་འོག་ད་ད། མ་འོག་ད་ད། དེ་ནས་མ་འོག་ན་ན། ག་འོག་ན་ན། དེ་ནས་ད་འོག་པ་པ། འ་འོག་བ་བ། ད་འོག་མ་མ། བ་འོག་ཙ་ཙ། མ་འོག་ཛ་ཛ། ག་འོག་ཞ་ཞ། ག་འོག་ཟ་ཟ། བ་འོག་ཟ་ཟ། ག་འོག་ཡ་ཡ། ག་འོག་ཤ་ཤ། བ་འོག་ཤ་ཤ། ག་འོག་ས་ས་ཟེར། འོ་ཡི་གེ་གསུམ་ཚང་པ་འདུག་བ་འོག་ཀ་ཀ་ཟེར་ནས་རྒྱལ་བས་བཀའ་གནང་བ་ཟེར་བྱས། ད་འོག་ཀ་ཀ་དཀའ་ལས་བྱས། མ་འོག་ཁ་ཁ་ནམ་མཁའ་བྱས། ད་འོག་ག་ག་དགའ་པོ་བྱས། འ་འོག་འག་འགའ་འགའ་ཤས་བྱས། མ་འོག་ང་ང་ཟེར་མཁན་དེ་ཐུགས་ལ་མངའ་བ་མ་ང་ཡིན། བཞི་པ་ད་ཡིན་ན་ལ་ཡོད་པ་འོ་དེ་བྱས། བ་འོག་ཅ་ཅ་ཟེར་མཁན་དེ་གཏོར་མ་བཅའ་བའི་ད་ལྟ་བ་རེད། གཏོར་མ་བཅའ་བ་འཁྲུལ་འཁོར་བཅའ་བ། བ་འོག་ཆ་འཆ་ཟེར་དུས་ཙམ་པ་རེ་བ་རྒྱབ་པ་རེད་པ། རེ་བ་འཆའ་བ་ཟེར་མཁན་དེ་རེད། འ་འོག་འཇ་འཇ་ཟེར་དུས་འཇའ་ཤར་བ། ག་འོག་ཉ་ཟེར་དུས། ག་འོག་ཉ་ཉ་ཟེར་དུས་གཉའ་བ་གཉའ་ཁྲི་བཙན་པོ། ག་འོག་ཏ་ཏ་ཟེར་དུས་བུ་ལོན་གྱི་གཏའ་མ། མ་འོག་ཐ་མཐར་ཕྱིན་པ་བྱས། ག་འོག་ད་ད་ཟེར་དུས་ཡོད་རེད་ཟེར་བ་རེད། འབྲོག་པའི་འབྲོག་སྐད་ཀྱི་བཟོ་འདྲ་ཅིག་རེད། ད་ཁམས་པའི་ཁམས་སྐད་ཨ་རོ་ཅིག་རེད། ག་འོག་ད་ད་ཟེར་དུས་ཙམ་པ་འདུག་ཟེར་བ་རེད། བ་འོག་ད་ད་ཟེར་དུས་ཙམ་པ་སེམས་ཅན་རྩྭ་ཁ་ལ་ཡ་དེད་པ་ལ་ཡ་ཕྱུགས་བདའ་ཟེར། དེ་ལ་བ་འོག་ད་ད་བྲིས་རེད། བ་འོག་འད་འད་ཟེར་དུས་ཙམ་པ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར། འདའ་གི་མ་འོངས་པའི་ཚིག་དང་ད་ལྟ་བའི་ཚིག་རེད། དེ་ནས་མ་འོག་ད་ད་ཟེར་དུས་མདའ་བརྒྱབ་པ་བྱས། མ་འོག་ན་ན་ཟེར་དུས་མནའ་མ་བྱས། ག་འོག་ན་ན་ཟེར་དུས་གནའ་སྔ་མོ་བྱས། ད་འོག་པ་པ་ཟེར་དུས་བྱང་ཆུབ་སེམས་དཔའ་ཟེར་དུས་བྱས། དེ་ནས་འ་འོག་འབ་འབ་ཟེར་དུས་འབའ་ཞིག་བྱས། ད་འོག་མ་མ་ཟེར་དུས་དམར་པོ་མཐོ་པོ་ལྡོག་ཕྱོགས། བ་འོག་ཙ་ཙ་ཟེར་དུས་ཙམ་པ་ང་ཚོ་སྐྱབས་ཐོའི་ནང་ལོགས་ལ་དེ་བྲིས་འདུག་བ། ཨོ། རྩྭ་ཐང་སེར་སེར་སོགས་ཟེར་འདུག་བ། སྟོན་ཐོག་ལ་ཡ་རྩྭ་ཟེར་མཁན་ཅིག་རྒྱབ་རྒྱུ། དམར་པོ་ཅིག་དེ་ཡིན་རྒྱུ་དེ་འབུ་ཡོད་འདྲ་འདུག་བ། ང་ཚོ་ཕར་བལྟས་ན་དམར་པོ་ཅིག་མ་གཏོགས་མཐོང་གི་མ་རེད། སྟོན་ཁ་དེ་པ་རེད་དུས་དེ་ཐལ་ལ་ཆགས་བསྡད་ཀྱི་རེད། འོ་དེ་འདྲའི་འབུ་བརྒྱབ་ཚར་བའི་ད་རྩྭ་བརྒྱབ་ཚར་བའི་སྟོན་དེ་ནི་སྟོན་ཐོག་དེ་རྩམ་པ་རབ་ཡིན་ན་ཞིམ་པོ་ཡོད་མ་རེད། གྲོ་ཞིབ་རབ་ཡིན་ན་གྲོ་རབ་ཡིན་པ་ཡིན་ན་ཨ་ནི་མོག་མོག་བཟོ་མཁན་ཐུབ་ཀྱི་མ་རེད། ཐུག་པ་བསྐོལ་མཁན་ཐུབ་ཀྱི་མ་རེད། འོ་བྱས་ཙང་ཁོ་འདུག་འདུག་འོ་དེ་འདྲས་ཟེར་བ་ད། ད་ཟས་རྒྱག་དུས་ཡང་ད་ག་ར་རེད། གཅིག་པ་རེད། ད་དེ་ནས་མ་འོག་ཛ་ཛ་ཟེར་དུས་མཛའ་བརྩེ་ཟེར་ནས། ག་འོག་ཞ་ཞ་ཟེར་དུས་ཙམ་པ་རློན་པ་རེད། རློན་པ་བཞའ་ཚན་ཟེར། ག་འོག་ཟ་ཟ་འཆམ་པ་བྱས། བ་འོག་ཟ་ཟ་འཆམ་པ་བྱས། ག་འོག་ཡ་ཡ་ཟེར་དུས་སྐྱོན་སྐྱོན་ཟེར་རེད། མི་ཁོ་ལ་སྐྱ་ཡ་བཟང་ཡ་མེད་པའི་ཡ་ཅིག་ཡོད་ད་ལབ་དུས་ཙམ་པ་ད་མི་དེ་འཁྲིག་ཙི་ཡོད་རེད་ཟེར་བ་ད། ལ། ག་འོག་ཤ་ཤ་ཟེར་དུས་ཙམ་པ་ངོ་མ་ཟེར་བ་ངོ་མ་ཤ་མ་ལྷ་ཆོས་ཤ་མ་བྱས་པ་ཟེར་བ། བ་འོག་ཤ་ཤ་ཟེར་དུས་ཙམ་པ་སེམས་ཅན་བསད་པ་ལ་ཟེར་རེད། ཨ་པ་རེ་ཤན་བྱས་པ་ལ་ཟེར་རེད། ག་འོག་ས་ས་ཟེར་མཁན་དེ་ཕལ་ཆེར་ཆེན་པོ་རང་མིན་ཟེར་གི་སེམས་ཅན་ཡོད་སར་ད། དེ་སེམས་ཅན་ཆེན་པོ་དེ་འདྲ་ལ་གནོད་སྐྱེལ་ཐུབ་མཁན་ས་ཟེར་མཁན་ཡོད་སར། ཨོ་དེ་རེད། བྱས་ཙང་ད་ལྟ་དེ་དམིགས་བསལ་ཟེར་མཁན་ཨོ་དམིགས་བསལ་ཁ་ཤས་ལ་མ་གཏོགས་ཟེར་འདུག་བ། འ་འོག་ད་འོག་པ་པ། འ་འོག་ད་ད། ད་འོག་ག་ག་སོགས་དགོས་དབང་གིས་དམིགས་བསལ་ཁ་ཤས་མ་གཏོགས་འ་མཐའ་ཕལ་ཆེར་བཟོད་ཡངས་པའི་ཆེད་དུ་ད་དམིགས་བསལ་བཏང་དགོས་ས་འདུག་བ། ངས་ད་ལྟ་སྐྱོ་ཡག་ཡ་30ཐམ་པ་དེ་རེད། ད་ཕལ་ཆེར་དེ་ནང་འདུས་པའི་ཡོད་བསམ་བསམ་གྱི་ཡོད། ཡང་གཅིག་བྱས་ན་རེ་ཙམ་གཉིས་ཙམ་ལྷག་བསྡད་ཡོད་མེད་མི་ཤེས། བསྡུ་བ་མཛད་པས་དེང་སང་དངོས་སུ་མི་མཛད་ཡང་མི་མཛད་ནའང་རྣམ་དབྱེ་དང་ཕྲད་ཀྱི་སྐབས་སུ་དོན་གྱིས་ཐོབ་པ་དེ་གསལ་བར་མཚོན་པར་གོང་བཤད་ལྟར་རོ། བྱས་ཕྲད་རྒྱག་དུས་ཙམ་པ་འོ་རྗེས་འཇུག་འ་ཡོད་ཤག་བྱས་ཀྱི་བྲི་དགོས་ཀྱི་ཡོད་རེད། འོ་འདི་རེད། འདིའི་སྐབས་འགྲེལ་བྱེད་སྔ་མ་འགའ་ཞིག་གིས་རྗེས་འཇུག་གང་རུང་མ་ཞུགས་པའི་མིང་གི་སྦྱོར་བ་ཡོད་པར་འདོད་པ་སོགས། ད་རེད་བ། སུམ་རྟགས་འགྲེལ་བཤད་རྩོམ་མཁན་ཁ་ཤས་ཀྱིས་རྗེས་འཇུག་མ་ཞུགས་པའི་མིང་ཅིག་ཡོད་རེད་ཟེར་ནས་འཁྱོག་བཤད་བྱས་ཤག་འོ་དེ་སུན་འབྱིན་པ་དང་རྦད་དེ་ཡོངས་སུ་འགལ་རེད་ཤག་འདོད་པ་སོགས་འཁྱོག་བཤད་མང་དུ་བྱས་པ་མཐོང་མོད་ཀྱི། སླད་ནས་དཔྱོད་ལྡན་ཁ་ཅིག་གིས་སུན་འབྱིན་པར་མཛད་འདུག་པས་དགག་པ་མ་སྤྲོས་སོ། བྱས་ཙང་སུམ་རྟགས་འགྲེལ་བཤད་གཞན་དག་དེ་འདྲའི་ནང་ལོགས་ལ་དགག་པ་བརྒྱབ་ཤག་བྱས་ཙང་འདི་འདྲས་བྱས་པའི་ཙང་སི་ཏུ་པཎ་ཆེན་དེ་ལ་ཡང་དགག་པ་རྒྱག་གི་མེད། འོ་དེ་རེད། ད་གཉིས་པ། ཉན་པ་པོ་སྤྲོ་བ་གསུམ་པའི་སྒོ་ནས་འདོམས་པ་ལ་ཡང་གསུམ་ཡོད་པའི་ནང་ནས་གཉིས་པ། འོ་རེད་པ། རྗེས་འཇུག་ཞན་པའི་དགོས་པ་བསྟན་པ་ཟེར་དེ་རེད། རྗེས་འཇུག་ཞན་པའི་དགོས་པ་བསྟན་པ་ཟེར། རྗེས་འཇུག་དང་པོ་རྗེས་འཇུག་མེད་མི་རུང་དུ་བསྟན་པ་དེ་ཕྱིན་ཚར་བྱས། ད་རྗེས་འཇུག་ཞན་པའི་དགོས་པ་བསྟན་པ་ཟེར། རྗེས་འཇུག་10ཡི་དོན་ཤེས་ན། འབྲི་དང་ཀློག་དང་བཤད་དང་ཅིང་། མཚམས་སྦྱོར་སྒྲ་ལ་ཐོགས་མེད། འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར། གཞན་ཡང་རྗེས་འཇུག་ཤེས་པ་ཡིས། དོན་གྱི་སྦྱོར་བ་མ་མཐོང་ཡང་། དོན་དང་མཐུན་པའི་སྦྱོར་བ་ཤེས། ངས་ད་གིན་ཞུས་པ་ནང་བཞིན། རྗེས་འཇུག་10ཡི་དོན་ཤེས་ན་ཟེར་དུས་ཙམ་པ་ག་ང་ད་ན་བ་མ་ར་ལ་ས་10པོ་དེ་ངོས་འཛིན་ཐུབ་པ་ལ་ཟེར་ཡོད་མ་རེད། རྗེས་འཇུག་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ། སྔོན་འཇུག་གང་ལ་དེ་ཞོར་ལས། སྔོན་འཇུག་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ། འོ་དེ་རྗེས་ཤེས་སོང་ན། ཨ་ནི་ཡི་གེ་འབྲི་དགོས་བྱུང་ན་རེད། ཀློག་དགོས་བྱུང་ན་རེད། འགྲེལ་བཤད་རྒྱག་དགོས་བྱུང་ན་རེད། འོ་ཨ་ནི་མཚམས་སྦྱོར་ཡག་ལ་ཡ། འོ་ག་རེ་ཟེར་ད་ཐོགས་པ་འགག་པ་ཡོང་གི་མ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་དུས་ཙམ་པ། མཚམས་སྦྱོར་ལ་ཡ་ཐོགས་པ་འགག་པ་མེད་ཚར་དུས་ཙམ་པ། ཚིག་དོན་སྔ་ཕྱི་འབྲེལ་ཆགས་པོ་ཞེ་དྲག་བཤད་ཀྱི་རེད་མ་གཏོགས་པས་ཚིག་དོན་སྔ་ཕྱི་འབྲེལ་བ་མེད་མཁན་དེ་འདྲ་བཤད་ཀྱི་མ་རེད། འོ་དེ་རེད། འགྲེལ་བ་སྨྲ་བའི་མཆོག་ཏུ་གྱུར་ཟེར་དུས་ཙམ་པ་རེད་བ། དཔེ་ཆའི་འགྲེལ་བཤད་རྒྱག་མཁན་མཆོག་ཏུ་གྱུར་པ་ཞིག་ཆགས་ཀྱི་རེད་བྱས་པ་མ་རེད། ཚིག་དོན་སྔ་ཕྱི་སྦྱོར་བ་ལ་འབྲེལ་ཆགས་པ་སྨྲ་བའི་མཆོག་ཏུ་གྱུར་གྱི་རེད་གསུང་བ་དེ་རེད། འདུག་སེ་རེད། གཞན་ཡང་། རྗེས་འཇུག་གི་འོ་ད་མདོར་ན་ད་དོན་དག་ཡག་ཉེས་རྗེས་འཇུག་གི་སྦྱོར་བ་ཟེར་ན་མ་ཟེར་ན་གང་ཅི་སུམ་རྟགས་ཤེས་སོང་ན་ཟེར་བ་ད། སུམ་རྟགས་ཤེས་སོང་ན། གཞན་ཡང་རྗེས་འཇུག་ཤེས་པ་ཡིས་དོན་གྱི་སྦྱོར་བ་མ་མཐོང་ཡང་དོན་དང་མཐུན་པའི་སྦྱོར་བ་ཤེས། སྔ་མ། རྩ་བ་དེ་འདྲའི་གི་འགྲེལ་བཤད་རབ་དེ་འདྲ་མཐོང་མ་མྱོང་བ་ཡིན་ན་ཡང་། འོ་དེ་ལ་འགྲེལ་བཤད་ཞིག་བྱེད་དུས་ཙམ་པ། འོ་དེ་ནི་འགྲེལ་བཤད་མཐོང་མྱོང་བ་དང་ཤེས་མེད་པ་རུ་བྱས་བྱས་གོ་བ་ལེན་བྱས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། འོ་དེ་གཞན་ཡང་རྗེས་འཇུག་ཤེས་པ་ཡིས་དོན་གྱི་སྦྱོར་བ་མ་མཐོང་ཡང་དོན་དང་མཐུན་པའི་སྦྱོར་བ་ཤེས། ཞེས་པ་སྟེ་དེ་ལྟར་རྗེས་འཇུག་གི་ཡི་གེ་10ཡི་བྱ་བ་གཙོ་བོར་འབྲེལ་བའི་ཕྲད་དང་རྣམ་དབྱེ་ལ་སོགས་པའི་སྒྲ་དོན་གྱི་འཇུག་ཚུལ་ལེགས་པར་ཤེས་ན། མདོ་རྒྱུད་བསྟན་བཅོས་རྣམས་ཀྱི་ཡི་གེ། མདོ་རྒྱུད་བསྟན་བཅོས་རྣམས་ཡི་གེར་འབྲི་བ་དང་། ཡི་གེར་བྲིས་ཟིན་པ་ན་བརྗོད་པ་དག་པ་ཀློག་པ་དང་། ཚིག་དོན་རྒྱ་ཆེར་སྤྲོས་ནས་ཤེས་པར་བྱ་བ་དང་། དེར་མ་ཟད་བསྟན་བཅོས་སུ་རྩོམ་པ་དང་གཞན་གྱི་རྒོལ་བ་ཚར་གཅོད་པའི་ཕྱིར། མདོར་ན་འཆད་རྩོད་རྩོམ་གསུམ་གྱི་སྐབས་སུ། འཆད་རྩོད་རྩོམ་གསུམ་གང་གི་སྐབས་སུ་ཡང་ཨ་ནི་བའི་ཕུལ་དུ་བྱུང་བ་ཅིག་ཆགས་ཀྱི་རེད་ཟེར། ལ་སོགས་པའི་ཚེ་ཚིག་དོན་སྔ་ཕྱི་མཚམས་སྦྱོར་བའི་སྒྲ་དོན་རྣམས་བློ་གྲོས་ཀྱི་སྣང་བ་འཇུག་པ་ཐོགས་པ་མེད་ཅིང་། ཚིག་དང་དོན་སྔ་ཕྱི་གོ་བ་ལོག་པ་དང་མི་འབྲེལ་བ་དང་འགལ་བ་ལ་སོགས་པའི་སྐྱོན་མེད་པར་འཐད་པ་དང་ལྡན་ཞིང་འབྲེལ་ཆགས་པ་ཁོ་ན་སྨྲ་བའི་མཆོག་ཏུ་གྱུར་པ་དང་། གཞན་ཡང་ད་གཞན་རྗེས་འཇུག་ཤེས་པའི་ཟེར་དེ་མ་འགྲེལ་བཤད་དང་། གཞན་ཡང་རྗེས་འཇུག་གི་དོན་ཚུལ་བཞིན་དུ་ཤེས་པ་དེས་ཡི་གེ་བྲིས་པ་མཐོང་བ་དང་གཞན་གྱིས་ལེགས་པར་སྨྲས་པ་ཐོས་ཀྱང་རུང་། ཐོས་ཀྱང་རུང་། རང་ཉིད་ཀྱིས་དེའི་དོན་སྦྱོར་བ་སྔར་མ་མཐོང་སྟེ། སྤྱོད་ཡུལ་དུ་མ་གྱུར་པ་ཞིག་ཡིན་ནའང་། བརྗོད་པ་དེ་ཡི་ཕྲད་སོགས་ནུས་པས་དོན་དང་མཐུན་པའི་སྦྱོར་བ་གང་ཡང་རྗེས་སུ་དཔག་སྟེ་ཤེས་པར་ནུས་པ་ཡིན་ནོ། ཡང་ན་ཚིག་རྐང་ཕྱི་མ་གཉིས་ཀྱི་དོན་བྱེད། གཞན་རྗེས་འཇུག་ཤེས་པ་ཡིས་དོན་གྱི་སྦྱོར་བ་མ་མཐོང་ཡང་དོན་དང་མཐུན་པའི་སྦྱོར་བ་ཤེས་ཟེར། འོ་དེ། དོན་གྱི་སྦྱོར་བ་མ་མཐོང་ཡང་དོན་དང་མཐུན་པའི་སྦྱོར་བ་ཤེས་ཟེར། འོ་དེ་གཉིས་ཀྱི་འགྲེལ་བཤད་ཡང་རྒྱག་སྟངས་གཅིག་འདི་འདྲའི་རྒྱག་ན་འགྲིག་རེད་བྱས། གཞན་ཡང་ཚིག་རྐང་ཕྱི་མ་གཉིས་ཀྱི་དོན། བསྟན་བཅོས་ལ་སོགས་པའི་དོན་རྣམ་པར་འབྱེད་པའི་སྦྱོར་བ་སྟེ། དེ་ཡི་འགྲེལ་བཤད་སོགས། སྔོན་ཆད་མ་མཐོང་ཡང་འགྲེལ་བཤད་སོགས་ཀྱི་དོན་དང་མཐུན་པ་ཚིག་གི་སྦྱོར་བ་ཤེས་པར་འགྱུར་རོ་ཞེས་པའོ། དེ་རེད། ད་དེ་ནས་གསུམ་པ་དེ་དོན་ལ་དབབ་པའི་ཚུལ་བསྟན་པ། དེ་རེད། ད་ད་ལྟ་འདི་གི་གར་ས། འོ་རྗེས་འཇུག་ཤེས་པ་དགོས་པ་ཟེར་ད་ཤེས་བསྡད་མི་དགོས་བྱས། ད་ངས་ཚང་མང་པོ་སྐྱོར་ཚར་རེད་བ། སྐྱོར་ཚར། ད་ཡང་ལོས་ཞུས་བསྡད་ནས་ཨ་ནི་ཁྱེད་ད་ཆོས་ཟེར་ན་དུས་ཚོད་འགོར་བ་དེ་མཁྱེན་པ་གནང་རོགས་གནང་། ད་དེ་ནས་རྗེས་འཇུག་ཤེས་པ་དགོས་པ་བསྟན་ཟིན། རྗེས་འཇུག་སྦྱོར་བ་མཁས་པ་ན། ལུང་གི་དོན་དང་སྦྱོར་བ་དང་། བླ་མའི་མན་ངག་གསུམ་སྦྱར་ནས། དོན་གྱི་ཐོག་ཏུ་དབབ་པར་བྱ། བྱས། དེ་དོན་ལ་དབབ་པའི་ཚུལ་ཡིན་པ་དང་། དེ་དོན་ལ་དབབ་པའི་ཚུལ་ཡིན་པ་དང་། ས་བཅད་པོ་མ་འཇོག་ཐོག་དང་། དེ་དོན་ལ་དབབ་པའི་ཚུལ་ཡིན་པ་དང་། རྗེས་འཇུག་སྦྱོར་བ་མཁས་པ་ན། ལུང་གི་དོན་དང་སྦྱོར་བ་དང་། བླ་མའི་མན་ངག་གསུམ་སྦྱར་ནས། དོན་གྱི་ཐོག་ཏུ་དབབ་པར་བྱ། རེད་བ། རྗེས་འཇུག་སྦྱོར་བ་མཁས་པ་ན་ཟེར་དུས་ད་ད་ལྟ་ཐོས་རིགས་བཤད་ཚང་མ་ཐག་པ། འོ་དེ་རེད། མཁས་པ་ཆགས་སོང་ན། ཨ་ནི་ལུང་གི་དོན་དང་སྦྱོར་བ་དང་ཟེར་དུས་ཙམ་པ་སོ་སོས་དཔེ་ཆ་ཡག་པོ་ཀློག་ཐུབ་ཀྱི་རེད། རེད་བ། དེ་ནས་བླ་མའི་མན་ངག་གསུམ་སྦྱར་ནས་ཟེར་དུས་ཙམ་པ་དགེ་རྒན་རྩ་ལ་ཡར་ཕྱིན་བྱས་བཤད་ཁྲིད་ཡག་པོ་ཞུ་ཐུབ་ཀྱི་རེད། བླ་མའི་མན་ངག་གསུམ་སྦྱར་ནས་ཨ་ནི། རང་གི་དོན་ག་རེ་གཏན་ལ་ཕབ་དགོས་ཀྱི་ཡོད་པ་ཡིན་ན་འོ་དེ་གཏན་ལ་ཕབ་ཐུབ་ཀྱི་རེད། དོན་ག་རེ་ཤེས་དགོས་ཀྱི་ཡོད་ན་དེ་ཤེས་ཐུབ་ཀྱི་རེད། དོན་གྱི་ཐོག་ཏུ་དབབ་པར་བྱ་ཞེས་པ་སྟེ། རྗེས་འཇུག་གི་སྦྱོར་བ་རྣམས་ལ་མཁས་པར་གྱུར་པའི་གང་ཟག་གིས་རང་ཉིད་ཐུན་མོང་དང་ཐུན་མོང་མ་ཡིན་པའི། ཐུན་མོང་བ་ཟེར་དུས་ནང་པའི་ནང་རིག་པ་ལ་ཟེར་བ། ཐུན་མོང་མ་ཡིན་པ་ཟེར་དང་ཐུན་མོང་བ་ཟེར་དུས་ཙམ་པ་རིག་གནས་ཐུན་མོང་བ་དེ་རྒྱ་ལ་ཟེར་བ། ཐུན་མོང་མ་ཡིན་པ་ཟེར་དུས་ཙམ་པ་ནང་དོན་རིག་པ་ལ་ཟེར་བ། ཐུན་མོང་མ་ཡིན་པའི་ཤེས་བྱ་རིག་པའི་གནས་གང་དང་གང་ལ་འཇུག་ཅིང་ཤེས་པར་འདོད་པ་དེ་དང་དེའི་རང་རང་གི་ཁུངས་སུ་ཆེ་བའི་ལུང་བྱས། ཐུན་མོང་བ་དྲང་སྲོང་དང་པཎྜི་ཏས་བྱས་པའི་བསྟན་བཅོས། དོན་མ་དང་པོ་དེ་ལས་ཐོན་པའི་ཐུན་མོང་དག་ཟེར་དེ་རེད། ད་ཐུན་མོང་མ་ཡིན་པ་ཟེར་དུས་བཅོམ་ལྡན་འདས་ཀྱི་གསུང་། ཐུན་མོང་མིན་པ་བཅོམ་ལྡན་འདས་ཀྱི་གསུང་རབ་དང་། དེ་ཡི་དགོངས་འགྲེལ་ཚུལ་མཚན་ལྡན་རྣམས་ལས་འབྱུང་བ་དག་གི་དོན་དང་སྐབས་སུ་ཇི་ལྟར་འཚམ་པར་སྦྱོར་བར་བྱ་བ་དང་། བསླབ་པར་བྱ་བ་གང་ཡིན་པ་དེ་ལ་མཁས་ཤིང་། དོན་ཚུལ་བཞིན་དུ་འདོམས་པའི་བླ་མའི་མན་ངག་དག་ཀྱང་མཉན་ནས། རྗེས་འཇུག་གི་སྦྱོར་བ། ལུང་དོན། བླ་མའི་མན་ངག་གསུམ་ཕྱོགས་གཅིག་ཏུ་སྦྱར་ཏེ། ཤེས་པར་འདོད་པའི་དོན་དེའི་སྟེང་དུ་དབབ་པས། བདེ་བླག་ཏུ་རྟོགས་པར་འགྱུར་བ་དེ་ལྟར་བྱའོ། བདེ་བླག་ཟེར་དུས་ཙམ་པ། ཤེས་ཡག་ལ་དཀའ་ངལ་ཡོང་གི་མ་རེད། ལས་སླ་པོ་བྱས་བྱས་ཤེས་ཀྱི་རེད། འོ་དེ་གསུངས། ཞེས་སོ། དེ་ཡང་ངག་དོན་རྟོགས་སླ་བ་རྣམས་ལ་ནི་ཁྲིད་ལ་སོགས་པའི་དོན་ཤེས་པས་ཀྱང་སྒྲོལ་བར་ནུས་ལ། རྟོགས་པར་དཀའ་ཞིང་འཁྲུལ་གཞི་དང་བཅས་པ་རྣམས་ལ་ནི་དེར་མ་ཟད་ལུང་གི་དོན་ཀྱང་སྦྱོར་དགོས་པ་དང་། ལུང་གི་དོན་ཀྱང་ཟབ་ཅིང་རྒྱ་ཆེ་བ་དང་། འཁྲུལ་མེད་དུ་ཤེས་པ་ལ་བླ་མའམ་སློབ་དཔོན་ལ་རག་ལས་པའི་ཕྱིར་དེ་ལྟར་གསུངས་ཀྱི། ཚིག་སྦྱོར་ཕྲ་མོ་རེའི་དོན་ལ་དེ་ལྟར་གསུང་སྒྲ་ངེས་པ་འཚོལ་དགོས་པའི་དོན་ནི་མ་ཡིན་ནོ། ག་རེ་གསུང་དགོས་རེད་ཟེར་དུས་ཙམ་པ་རེད་བ། རྗེས་འཇུག་སྦྱོར་བ། རྗེས་འཇུག་བཤད། རྗེས་འཇུག་སྦྱོར་བ་མཁས་པ་དང་ལུང་གི་དོན་དང་སྦྱོར་བ་དང་བླ་མའི་མན་ངག་གསུམ་སྦྱར་ནས་དོན་གྱི་ཐོག་ཏུ་དབབ་པར་བྱ་ཟེར་མཁན་དེ་དོན་དག་ཨ་ནི་པའི་ག་རེ་ཟེར་བ་ད་ཅིག་ཕྲ་ལོས་གང་ག་ལོག་ལ་ཡར་ཁྱབ་པ་ཅིག་ཟེར་གྱི་ཡོད་མ་རེད། རེད་བ། དོན་དག་ཆ་ངེས་ཆུང་ངེས་དེ་བྱས་དེ་སུམ་རྟགས་ཤེས་སོང་ན་ཨ་ནི་ཤེས་ཀྱི་རེད། སུམ་རྟགས་ཤེས་སོང་ན་ཤེས་ཀྱི་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་རྟོགས་པ་ལ་ཡང་དཀའ་ལས་ཁག་པོ་ཡོད་མཁན། འཁྲུལ་གཞི་ཡོད་མཁན། འོ་དེ་རྗེས་ལ་ཡང་འོ་ཨ་ནི་ལུང་གི་དོན་དང་སྦྱར་དགོས་ཀྱི་ཡོད་རེད། བླ་མའི་མན་ངག་ལ་ཡང་བརྟེན་དགོས་ཀྱི་ཡོད་རེད། འོ་དེ་འདྲས་ལ་ཟེར་གྱི་ཡོད་མ་གཏོགས་པའི་ཚིག་སྦྱོར་ཕྲ་མོ་དེ་འདྲས་ལ་དེ་རྗེས་གསུམ་ཆ་ཚང་དགོས་ཀྱི་རེད་ཟེར་ནས་ཞུ་གི་མེད། འོ་དེ་གསུངས། འདིའི་སྐབས་ཁ་ཅིག་གིས་དོན་གྱི་ཐོག་ཏུ་ཞེས་པའི་དོན་དེ་སྙིང་པོའི་དོན་ཉམས་ལེན་ཁོ་ནར་བཤད་པ་ནི་ཁྱབ་ཆུང་ངོ་། ཡང་ཁ་ཤས་ཀྱིས་དོན་གྱི་ཐོག་ཏུ་དབབ་པར་བྱ་ཟེར་མཁན་སོང་ད་བསླབ་པ་གསུམ་གྱི་སོང་འདྲ་བ་དེ་འདྲའི་དོན་ཉམས་ལེན་ཁོ་ནར་ཡ་ཨ་ནི་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོད་དེ་མ་རེད། དོན་ཟེར་དུས་ཙམ་པ་ད་བརྗོད་བྱ་དོན་ག་འདྲའི་འདྲ་པོ་ཅིག་ཡིན་ན་སྤྱི་ཁྱབ་ལ་ཡ་བཤད་བཞག་འགྲིག་གི་རེད་མ་གཏོགས་བྱེ་བྲག་ཅིག་ལ་ངོས་བཟུང་དགོས་ཀྱི་མ་རེད། འདི་རེད། ད་འདི་ནི་བསླབ་ཚུལ་གོ་རིམ་ལ་འདོམས་པ་ཟེར་འདི་རེད། བསླབ་ཚུལ་གོ་རིམ་ལ་འདོམས་པ་ཟེར། གསུམ་པ་བསླབ་ཚུལ་གོ་རིམ་ལ་འདོམས་པ་ལ། འདོམས་པ་ནི། བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་ཀྱང་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཀློག་གི་ཆེད་དུ་བསླབ་པ་ཡིན། རྗེས་འཇུག་བཞི་ཡི་སྦྱོར་བ་ནི་མཉན་བསམ་བརྟན་པའི་དོན་དུ་སྦྱར། ཡན་ལག་དེ་དག་མཐུ་ཡིས་ནི་འབྲས་བུའི་ཆེད་དུ་དོན་ལ་བསླབ་པའི་རིམ་པ་འདི་ཡིས་ནི་གང་ཞིག་འབད་པ་ཆུང་ངུས་ཤེས་རབ་མྱུར་དུ་གྲོལ་བར་འགྱུར། འདི་ཉིད་ལ་དེ་ནི་རྗེ་འབངས་མཉན་བྱ་དང་། བླ་མ་གང་ལ་དད་པ་ཡིས། གཞུང་ཉིད་བླ་མ་དག་ལས་མཉན་བྱ། ད་ཁྱོད་ལ་ཡང་སུམ་རྟགས་ཤེས་དགོས་རེད་ད། དཔེ་ཆ་ལྟ་ཡ་ལ་སུམ་རྟགས་དེ་མེད་མི་རུང་བ་ཞིག་རེད། ཡིན་གཅིག་མིན་གཉིས་ཤེས་དགོས་རེད་ཟེར་ལབ་དུས། ཡ་ད་འོ་ན་དེ་ཏན་ཏན་ཡིན་པ་ལ་ཆ་བཞག་ད་ངས་སུམ་རྟགས་སྦྱང་གི་ཡིན། སུམ་རྟགས་སྦྱང་ལུགས་སྦྱང་སྟངས་ག་འདྲས་རེད་ཟེར་ལབ་དུས་ཙམ་པ། འོ་ད་ཁྱེད་རང་གིས་དབྱངས་མར་ལ་བཏང་ནས་གསལ་བྱེད་དེ་བྱས་ཏེ་མར་ལ་བཏང་བྱས་བྱས་གཟབ་གཟབ་བྱས་བྱས་བྱ་དགོས་རེད་ད་བྱས་པ་རེད། བྱས་ཙང་དེ་རེད་པས་ན་ད་ཕལ་ཆེར་ཁྱེད་རང་ཚོའི་ཞལ་ལ་ཡང་རང་རང་གི་བཟོ་ལྟ་བཟོ་ཐུབ་ཀྱི་རེད་མ་གཏོགས་པའི་མིའི་བཟོ་ལྟ་བཟོ་ཐུབ་ཀྱི་མ་རེད། རང་རང་ཉིད་ཀྱི་ཨ་ནི་བརྗོད་པ་དང་པོ་དང་བརྗོད་པ་དེ་ཡང་མི་གང་ག་ལོག་གིས་གོ་བ་ཅིག་དགོས་ཀྱི་ཡོད་པ་གལ་ཆེན་པོ་གཟིགས་ནས་རང་གིས་རང་གི་ཁ་ལ་ཡང་བཟོ་ལྟ་ཏན་ཏན་བཟོ་ཐུབ་ཀྱི་རེད། རེད་བ། ཁ་ཕར་སྤྲད་སྤྲད་བྱེད་དགོས་ཀྱི་འདུག་གས། ཚུར་རུག་རུག་བྱེད་དགོས་ཀྱི་འདུག་གས། ཡར་ཙོག་ཙོག་བྱེད་དགོས་ཀྱི་འདུག་གས། མར་ལེབ་ལེབ་བྱེད་དགོས་ཀྱི་འདུག་གས། ལྕེ་ལེ་ཡར་རྒྱག་དགོས་འདུག་གས། ལྕེ་ལེ་མར་སྤར་དགོས་འདུག་གས། འདིར་བཞག་དགོས་འདུག་གས། འདིར་བཞག་དགོས་འདུག་གས། ག་རེ་བྱེད་དགོས་འདུག་ད་སོ་སོས་བྱེད་ཐུབ་ཀྱི་རེད་མ་གཏོགས་པས། གཞན་དག་སུས་དེ་བཟོ་ཐུབ་ཀྱི་མ་རེད། བྱས་ཙང་དེ་བྱེད་དུས་རང་རང་གི་ཞལ་ལ་ཡར་བཟོ་ལྟ་བཟོ་རྒྱུ་རེད། འོ་དེ་བཟོ་ལྟ་བཟོ་སྟངས་འདི་གི་མ་ཐོན་གྱི་རེད་ད་ལྟ། རེད་བ། གཅིག་བྱས། ད་ད་ལྟ་ཁྱེད་རང་ཚོ་མདུན་ལ་ཡོད་མཁན་སྤུ་གུ་ཆུང་ཆུང་དེ་གྱད་དེ་ལ་ཡིན་གཅིག་མིན་གཉིས་ཁྱེད་རང་ཚོ་གིས་བཟོ་དགོས་རེད་མ་གཏོགས་པས། འོ་དེ་གྱད་དེ་གི་ཁ་འཕྲོ་བརླག་ཤོར་ཞིང་། ཁོང་ཚོ་ལྕེ་ལེ་དེ་གཞན་དང་མ་འདྲ་ལྕེ་ལེ་ཤོར། རེད་བ། ཁྱེད་རང་ཚོ་གི་ལྕེ་ལེ་ལས་ཁོང་ཚོ་ལྕེ་ལེ་དེ་ད་པས་བྲེལ་བ་རེད་བ་ཚ་ཡོད། ག་རེ་ཟེར་དུས་ཙམ་པ་ངས་ཁ་སང་ཞུས་པ་ནང་བཞིན་ཁོང་ཚོ་ལྕེ་ལེ་དེ་གི་བོད་སྐད་ཅིག་རྒྱག་དགོས་པ་རེད། དབྱིན་ཇི་ཅིག་རྒྱག་དགོས་པ་རེད། ཧིན་དུ་ཅིག་རྒྱག་དགོས་པ་རེད། ནེ་པ་ལི་སྐད་ཅིག་རྒྱག་དགོས་པ་རེད། སྐད་འདྲ་མི་འདྲ་རྒྱག་དགོས་པ་རེད། བྱས་ཙང་དེ་འདྲ་བྱེད་དུས་ཡོངས་རྫོགས་ཚོ་ལྕེ་ལེ་ཁོ་མགོ་འཐོམས་བྱས་ཨ་ནི་ཁ་ཐུག་སྐྱེལ་ཤེས་ཀྱི་མ་རེད། བཞག་ཤེས་ཀྱི་མ་རེད། བྱས་ཙང་དེ་འདྲ་བྱེད་དུས་ཙམ་པ། ཀྱེ། ཨ་གི་གུ་ཨི་ཟེར་ལབ་ཨ། ཨ་ཞབས་ཀྱུ་ཨུ་ཟེར་ལབ་ཨ། ཨ་འགྲེང་བུ་ཨེ་ཟེར་ལབ་ཨ། ཨ་ན་རོ་ཨོ་ཟེར་ལབ་ཨ། ད་དེ་ནས། ཀྱེ་ཀ་ཁ་ག་འདི་བྱས་འདི་ནས་ལབ་ཨ། ཀ། ཁ། ག། ང་། དང་པོ་དེ་ཆེ་ཙམ་ལབ་ཨ། དེ་ནས་ཏེ་ཆུང་དང་། དེ་ནས་ཏེ་ཆུང་དང་ཨ། དེ་ནས་ཏེ་ཆུང་ཆུང་ལབ་པ་ད། ད་དེ་ག་ནང་བཞིན་ཅ་ཆ་ཇ་ཉ་ལ་དེ་ཀྱ། འདི་ནས་ལབ་ཤོག་ཨ། ཅ། ཆ། ཇ། ཉ། ད་ལྕེ་རྩེ་ལེར་མ་ཤོག་ཨ། ལྕེ་ལེ་རྩེར་ཤོག་ཨ། ཡ་རྒྱ་ཨ། འདི་འདུག་བསྟན་ནམ། ཏ། ཐ། ད། ན། ད་མཆུ་ཏོ་རྒྱག་ཤོག་ཨ། པ། ཕ། བ། མ། རེད་བ། སྒྲ་ཡི་སྐྱེ་གནས་ལ་བརྒྱད་ཡོད་པ། མགྲིན་པ། སྣ། སྐྱེ་བོ་ཟེར་དུས་ཙམ་པ་འདས་མ་རེད། དཔེ་ཆ་ཁ་ཤས་ནང་འདས་འདུག་འདས་འདུག་སྐྱེ་བོ་སྦུག་ཡོད་པ་ཅིག་ཅིག་ཟེར་ཟེར། མ་རེད། ལྷག་པར་དུ་སི་ཏུ་པཎ་ཆེན་གྱིས། སྐེ་ཡི་རྩེ་མོ་དང་ཉེ་བར་བྱ་བ། འདི་ར་ག་པར་ཐོན་གྱི་འདུག་ན་འོ་དེ་ར། ར། གསུངས་དང་ར་གསུངས་དང་། ར་མ་རེད། དེ་དག་དྲགས་པ་རེད། ར་མ་རེད། ར། ར། འོ་ར་ཐོན་ས་དེ་ལ་ཡ་སྐྱེ་བོ་འོ་བྱ། སྐྱེ་བོ། དེ་གསུམ་པོ་དེ་ལ་དོགས་པའི་གནས་གསུམ་བྱ། ད་དེ་ནས་ཁོག་པ། རྐན། ལྕེ། སོ། མཆུ། དེ་ལྔ་པོ་དེ་ལ་ཡངས་པའི་གནས་ལྔ་བྱ། ཡངས་པའི་གནས་ལྔ། ཡ་རྒན་ལགས་ག་རེ་གསུང་གི། སྣ་ཁུང་ནང་ལ་ཡི་གེ་ག་འདྲས་ཐོན་གི་རེད། གསུངས་པས་ན་ཡིན་གཅིག་མིན་གཉིས་ཡོད་ད། འདི། སྣ་ཁུང་ནང་ན་ཡི་གེ་ག་ཐོན་གི་རེད་ཟེར་ཨ། ང་། ཉ། ན། མ། སྣ་ཁུང་ནང་ན་ཡི་གེ་སྐོར་ཐོན་དེ་ང་ཉ་ན་མ་ཞེས་པ་དེ་ཐོན་དགོས་ར་མ་རེད། བྱས་ཙང་ང་ཉ་ན་མ་ཟེར་དེ་སྙན་མདོག་ཁ་པོ་ཅིག་ཐོན་ཡ་དེ་ག་རེ་བཀའ་དྲིན་རེད། སྣ་ཁུང་བཀའ་དྲིན། རླུང་ཕྱེད་ཀ་བགོ་བཤའ་རྒྱབ་སྣ་ཁུང་ནང་མར་བཏོན། ཕྱེད་ཀ་ཡི་གེ་མཉམ་དུ་མར་བཏོན་དགོས། འདུག་ཟེར། ད་ནང་བཞིན་གྱི། ག་འོག་ཉ་གི་གུ་གཉིས། ག་འོག་གྲེ་བའི་ཕུ་ནས་དབྱུང་བྱ། ག་འོག་ཉ་གི་གུ་གཉིས་ས་ཞབས་གཉིས། རེད་པ། ད་འོག་ཀ་ར་ཞབས་ཀར། འ་འོག་འདའ་གི་གུ་འདི་ར་ཞབས་འདིར། རེད་པ། བ་འོག་བདའ་ག་ཞབས་བདག་བ། ད་ད་འདུག་ཨོ་ཡར་ཁམས་པ་ཀློག་སྟངས་བྱས་པས་ན། བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། བ་ས་ཞབས་སྒྲུབ་བྱས། ལ། བ་ས་ཀ་བཏགས་སྐ་ཡ་བཏགས་ཡྱ་འགྲེང་བུ་ལྕེ་ད་ཞབས་ལྕེ་བྱས། ཡི་གེ་རེ་རེ་བཞིན་དུ་སྐྱེ་གནས་དང་མཐུན་པ་བྱས་བྱས་ཀློག་གི་ཡོད་རེད་བ། འོ་བྱས་ཙང་དེ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་དགེ་ཕྲུག་ང་ཤེས་ཚད་རྩ་བ་ཉིད་ནས་གནང་རྒྱུ་མེད་རེད། རེད་བ། དེ་བྱས་ཏེ་ད་ལྟ་གཞི་ནས་སློབ་སྦྱོང་གི་འགོ་བཙུགས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཞིབ་ཚགས་ཡག་པོ་བྱས་བྱས་དུས་ཚོད་ཏོག་ཙམ་བཏང་དགོས་ཀྱི་ཡོད་ན་བཏང་བྱས། རེད་བ། ད་དང་པོ་ནས་དགེ་ཕྲུག་ཉར་དུས་ནས་ངས་འདིར་ཅིག་བྱས་ཚོད་བྱེད་དགོས་དགོངས་པའི་དགོངས་པ་ཅིག་ཡོད་རེད་བ། འོ་བྱས་ཙང་དེ་བས། དགོངས་པ་དེ་རྩ་ཆེན་པོ་བྱས་ཙང་ཁོས་དོན་དག་ལ་དུས་ཚོད་ཏོག་ཙམ་བཏང་བྱས་རིམ་པ་བཞིན་དུ་ཕར་ཀ་ར་བཏགས་གཏུག་བྱས་རེད་བ། དེ་གཟབ་གཟབ་གནང་དགོས་ཡ་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་གནང་ཐུབ་པ་ཡིན་ན་སངས་རྒྱས་བསྟན་པའི་གཞི་རྩ་ཅིག་ཚུགས་པ་དང་། ད་ང་ཚོ་ཕྲུ་གུ་ཆུང་ཆུང་ཅིག་ལ་ཡི་གེ་བསླབ་དགོས་ཡོད་དགོངས་རྒྱུ་ཡོད་མ་རེད། ངས་སངས་རྒྱས་བསྟན་པའི་གཞི་རྩ་ཅིག་བཙུགས་ཡོད་དགོངས་རེད་པ། ཀུན་སློང་དེ་འདྲས་ཀྱི་ཐོག་བསླབ་གནང་ད་སོ་སོ་ཡིན་ཟེར་ན་བསོད་ནམས་ཞེ་པོ་ཅིག་བསགས་ཡོད། ཕར་ཕྱོགས་དེ་ལ་ཡིན་ན་ཞེ་དྲག་ཕན་ཐོགས། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ། ད། དེ་བྱེད་དུས་ཙམ་པ་ད་དེ་དེ་བཞག་མི་འགྲོ། ད་དེ་ཏོག་ཙམ་རིང་ཙམ་ཡོད་དེ། ཏོག་ཙམ་རིང་ཙམ་ཡོད་དེ་དེ་བཞག་དགོས་འདྲ། ཨ་ནི། ཨོ། སང་ཉིན། འདི་མར་ཞུས་ཆོག་ད་ལྟ་ངས་ད་ལྟ་མར་ཞུས་བཞག་ཆོག་ར་དེ་རྗེས་སུ་མ་རྙེད་པ་བྱས། ཨ་ནི་ད་ལྟ་འདི་ཡོད་ན། དག་ཡིག་གསར་བསྒྲིགས་ཡོད་པ་ཡིན་ན་དག་ཡིག་གསར་བསྒྲིགས་ནང་གཅིག་གཟིགས་དང་། དག་ཡིག་གསར་བསྒྲིགས་འདི་ཏག་ཏག་རེད་ཟེར་དུས་ད་དག་ཡིག་གསར་བསྒྲིགས་ནི་ཏག་ཏག་མ་བསྡད་ཡོད་ཅེས་འདུག་དག་ཡིག་གསར་བསྒྲིགས་མཐའ་མཐའ་དེར་ལྟོས་དང་མིང་མགོ་ཅིག་བྲིས་ཡོད་རེད། མིང་མགོ་ཞེས་དེ་ལ་ཡ་སྐྱེ་གནས་འདི་བྱས་གང་ག་བྲིས་ཡོད་རེད། དེའི་འོག་དེ་ལ་རེའུ་མིག་ནང་གཟིགས་དང་། ཨ་ནི་མགྲིན་པ་ནས་ཐོན་པའི་ཡི་གེ་འདི་བྱས་འདི་ཡིན། ཨ་ནི་རྐན་ནས་ཐོན་པའི་ཡི་གེ་འདི་བྱས་ཡིན། སྣ་ནས་ཐོན་པའི་ཡི་གེ་འདི་བྱས་ཡིན་ཟེར་ནས་གང་ག་དེ་མར་བྲིས་ཤོག་རེད། བྱས་ཙང་དེ་བྱས་གཅིག་གཟིགས་དང་། ཨ་ནི་སང་ཉིན་འདི་མར་ཀློག་དུས་ཙམ་པ་ཨ་ནི་ཏོག་ཙམ་ར་འཕྲོད་པ་ཡོང་གི་རེད། རྟ་རྒྱུག་པ་ལ་དཀྱུ་ས་བསྟན་པ་བཞིན། རེད་པ། སང་ཉིན་འདི་བྱས་མར་བསྡད་དུས་ཙམ་པ་ཨོ་ད་ཁ་སང་འདི་འདུག་ངས་འདི་མཐོང་བྱུང་འདི་མཐོང་བྱུང་འདི་འདི་རེད་ཟེར་ནས། དེ་ད་ལྟ་བཅུག་གོ་མ་ད། ཁྱེད་རང་ཚོ་ཕྱག་དཔེ་ཁྲིད་ས་ག་དུས་ཕེབས་ཕེབས་ལ་ཡ་ཡིན་གཅིག་མིན་གཉིས་སྔོན་ལ་ཕྱག་དཔེ་ཁྲིད་ས་མ་ཕེབས་པའི་སྔོན་ལ་ཡ་ཕྱག་དཔེ་གཅིག་གཟིགས་ཀྱི་ཕེབས། དེ་ངས་ཉམས་མྱོང་ཐོག་ཞུ་གི་ཡོད། རེད་པ། ཤག་ནས་དེ་རིང་ཁྲིད་ཡག་གི་ཡི་གེ་དེ་ད་རང་ཞོགས་ཀས་ཀློག་ནས་རྒན་ལགས་རྩ་ལ་ཕེབས་པ་དང་མ་ཀློག་ནས་ཕེབས་པ་གཉིས་པོ་དེ་བྱས་ན་ཤེས་ལོས་ཀྱི་ཁྱད་པར་པར་ཙི་ཡོད་རེད། ཁྱད་པར་པར་ཙི་ཡོད། བྱས་ཙང་ཡིན་གཅིག་མིན་གཉིས་དེ་རིང་དཔེ་ཁྲིད་ལ་འགྲོ་ཡག་འདི་ད་རང་ཞོགས་ཀས་བྱུང་ན་རེད། མདང་དགོང་དགོང་དག་བྱུང་ན་རེད། མིག་ཞག་ཅིག་ཡིན་གཅིག་མིན་གཉིས་སྐྱོར་ན་ཆ་སོང་ཨ། འོ་འདུག་སེ་གནང་བྱས་ད། ཨོ་ཞུ་རྒྱུ་འབད་པར་ཅིག་བྱས་སོང་། ད་ཡིན་ན་ཡང་ག་རེ་ཟེར་བ་ད། ཨོ། འདི་ནང་ལས་ལ་ཡང་འདི་མེད་ཙང་ནག་པོ་ཅིག་མེད་ཙང་ཨ་ནི་སྐྱོན་ཡོད་རྒྱུ་མ་རེད། དགོངས་འགལ་མེད་པ་ཟེར་དེ་བ་ཐུགས་ཨུ་ཐུག་རོགས་བྱུང་སོང་ན་ཨ་ནི་གཟབ་གཟབ་གནང་རོགས་གནང་། སྒྲ་དག་པོ་བྱེད་དགོས་ཡག་པོ་ཞེ་དྲག་གལ་ཆེན་པོ་རེད། མགྱོགས་པ་དག་པོ་མེད་པ་ཡིན་ན་རེད་བ། ག་རེ་ཟེར་ན་གཞན་དོན་བྱེད་ཐུབ་ཀྱི་མ་རེད། མགྱོགས་པ་དག་པོ་མེད་ན། ང་ཚོ་ཕྱག་དཔེ་ཟེར་ཡག་ཐོག་ག་རེ་བྱེད་རེད་ཟེར་དུས་ཙམ་པ། བྲོ་བ་དོན་གཉེར་ཡིན། འཚོ་བ་དོན་གཉེར་མིན། ཐར་པ་དོན་གཉེར་ཡིན་གསུང་གི་ཡོད་རེད་བ། ལ། འཁོར་བ་དོན་གཉེར་མིན་གསུང་བ་འདིའི་དོན་དག་ལ་ཡོང་བ་མེད། རྣམ་མཁྱེན་ས་གཅིག་སླེབས་རོགས་བྱས་ན། སྡུག་བསྔལ་འདི་ནས་གཅིག་གྲོལ་རོགས་བྱས་ན་བསམ་གྱི་ཡོང་བ་ཡིན་བྱས་པ་རེད་བ། དེ་ལྟར་དེ་བྱས་པ་ལ་ཡང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་ཡོད་པ། ཨ་ལས་དེ་རྒྱབ་ཕར་བཞག་ཐག་རིང་པོ་རེད། ད་ལྟ་རང་གི་མི་ཚེ་འདིའི་ནང་ལོགས་ལ་ཁ་ཡོད་ལག་ཡོད་ལ་ཡང་དཔེ་ཆ་བལྟས་པའི་གྲུབ་འབྲས་དེ་གཞན་དོན་གྱི་བྱེད་དགོས་རེད་བ། གཞན་དོན་གྱི་བྱ་བ་བྱས་པ་ལ་ཡང་ག་རེ། ཨོ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། རེད་བ། ཉིད་ཀྱི་རྟོགས་པའང་གཞན་ལ་སྤོ་མིན་ཏེ། ལ། ད་འོ་ན་གར་ཅན་སྐྱབས་སུ་མཆི་ལབ་དགོས། སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་མཆི་སྐྱབས་སུ་མཆི་ལབ་དགོས་བ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། རེད་བ། འགྲོ་དོན་བྱེད་ཟེར་དུས་ཙམ་པ་འགྲོ་བ་ལ་ཆོས་གསུངས་ནས་ཀྱི་དོན་བྱེད་དགོས་རེད་མ་གཏོགས་པའི་པར་སྤྲད་པ་དང་གཡོག་རྒྱུག་པ་དེ་སྤྱིར་བཏང་དང་རོགས་པ་དང་རེད་དེ། ཡིན་ན་ཡང་དེ་འདྲས་ཁྱེད་རང་ཚོ་ལ་དཔག་པའི་ཕན་རླབས་ཆེན་པོ་གང་ཡང་མ་རེད་བ། བྱས་ཙང་གཞན་དོན་བྱེད་ཡ་ལ་ཡ་གཙོ་བོ་ཆོས་གསུང་དགོས་ཀྱི་ཡོད་རེད། ཆོས་གསུངས་པ་ལ་འགྱོད་པ་དག་པོ་དགོས་ཀྱི་ཡོད་རེད། འོ་དེ་ངས་རིན་པོ་ཆེ་རྣམ་པ་ཚོ་ལ་ཡིན་གཅིག་མིན་གཉིས་དམ་དོན་བྱས་ཅིག་ཞུ་གི་ཡོད། དེ་ཁྱེད་རང་ཚོ་ལ་ངས་ཞུ་ཡ་ལ་ད་ག་རང་ཡིན། ཁྱེད་རང་ཚོ་འདི་རྒྱབ་འདི་ནང་ལོགས་ལ་ཡ་བླ་མ་སྐྱེས་ཆེན་དམ་པ་མ་འོངས་པ་ན་ག་ཚོད་རྩ་ཆེན་པོ་ཕེབས་རེད། འོ་བྱས་ཙང་འདི་འདྲས་བྱེད་དུས་ཙམ་ད་འདི་ཚོ་འདི་ནས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ངས་དེ་གཟབ་གཟབ་བྱས་ནས་ཞུ་ཡ་དེ་ཡིན། ང་ཐུགས་རྗེ་ཆེ། གདམས་ངག་བརྗོད་པའི་མཇུག་བསྡུ་བ་འདི་ལ་ཡ། འོ། ཚིགས་བཅད་སྒྲུབ་ཚུལ་ལ་གདམས་པ། ཉན་པ་པོ་སྤྲོ་བ་སེམས་པའི་སྒོ་ནས་འདོན་པ། བསླབ་ཚུལ་གོ་རིམ་ལ་འདོན་པ། གདམས་ངག་སྣོད་རུང་ལ་འདོན་དགོས་པ་བསྟན་པ་ཞེས་ས་བཅད་བཞི་ཡོད་པའི་ནང་ནས། འོ་དེ་ནས་ཚིགས་བཅད་སྒྲུབ་ཚུལ་ལ་གདམས་པར་ཕྱིན་ཚར་བྱས། ཉན་པ་པོ་སྤྲོ་བ་སེམས་པའི་སྒོ་ནས་འདོན་པ་དེ་ལ་ཡ། འོ་ཨ་ནི། ག་རེ་ཡིན་ན་ནང་གསེས་གསུམ་བྱས་རེད་བ། རྗེས་འཇུག་མེད་མི་རུང་དུ་བསྟན་པ། རྗེས་འཇུག་ཤེས་པའི་དགོས་པ་བསྟན་པ། དེ་དོན་ལ་དབབ་པའི་ཚུལ་ཟེར། འོ་དེ་གསུམ་ཆ་ཕྱིན་ཚར་བྱས། ད་དེའི་རྗེས་ལ་ཡ། འོ། བསླབ་ཚུལ་གོ་རིམ་ལ་གདམས་པ་ཟེར་མཁན་འོ་དེ་བྱས། ད་དེ་ཤོག་གྲངས་153ནང་ལ་ཡ་གཟིགས་རོགས་གནང་། བསླབ་ཚུལ་གོ་རིམ་ལ་གདམས་པ་ཟེར་དུས་ཙམ་པ་ད། བོད་པའི་བརྡ་སྤྲོད་པའི་བསྟན་བཅོས་ལ་ཡང་ཐོས་བསམ་སློབ་གཉེར་གནང་མཁན་ཚོ་གིས་རེད་བ། སློབ་གཉེར་གནང་མཁན་ཚོ་གིས་ག་འདྲས་བྱེད་དགོས་རེད་ཟེར་དུས་ཙམ་པ་ད། སྦྱང་ལུགས་སྦྱང་སྟངས་ཀྱི་རིམ་པ་ར་བ་གོ་བ་འདི་རེད་ཟེར། དེ་བྱེད་དུས་ཙམ་པ་བསླབ་ཚུལ་གོ་རིམ་ལ་གདམས་པ་བྱེད་དགོས། བྱས་ཙང་དེ་འདྲས་བྱེད་དུས་ད་དེའི་རྩ་བ་ལ་ཡང་འདི་རེད། བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་སྦྱང་། སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཀློག་གི་ཆེད་དུ་བསླབ་པ་ཡིན། རྗེས་འཇུག་བཞི་ཡི་སྦྱོར་བ་ནི། མཉན་སེམས་བརྟན་པའི་དོན་དུ་སྦྱར། ཡན་ལག་དེ་དག་མཐུ་ཡིས་ནི། འབྲས་བུའི་ཆེད་དུ་དོན་ལ་དབབ་བོ། འོ་འདི། ཡན་ལག་དེ་དག་མཐུ་ཡིས་ནི། འབྲས་བུའི་ཆེད་དུ་དོན་ལ་བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་མྱུར་དུ་གྲོལ་བར་འགྱུར། དེ་ཕྱིར་དང་པོ་འདི་ཉིད་ལ། དེ་ནི་རྒྱས་པའང་མཉན་བྱས་ཏེ། བསླབ་པ་གང་ལ་དད་པ་ཡིས། གཞུང་ཉིད་བླ་མ་དག་ལས་ཉན་ཟེར་ནས། འོ་འདི་རྒྱས་པའི། བྱས་ཙང་འདི་འདྲས་བྱེད་དུས་ཙམ་པ། འོ་གང་ཟག་དང་། བསླབ་ལ་བརྩོན་པའི་གང་ཟག་གིས་ཟེར་དུས་ཐོས་བསམ་སློབ་གཉེར་གནང་མཁན་གྱི་གང་ཟག་དེ་གྱད་དེ་གིས། འོ་དེ་ནི་དང་པོ། ང་རོ་རྣམས་ལ་སྦྱང་ཟེར་དུས་ཙམ་པ་རེད་བ། ཡི་གེ། འོ་ཨ་ནི་དབྱངས་ང་རོ་འདོན་སྟངས་ག་འདྲ་ཡིན་མིན་འོ་དེ་གྱད་དེ་ལ་ཡང་སྔོན་ལ་དོ་སྣང་གནང་། དབྱངས་བྱས་གསལ་བྱེད་བྱས་འོ་དེ་གྱད། ཨ་ནི་དེ་གྱད་འདོན་སྟངས་དེ་ཡང་སྐྱེ་གནས་དང་མཐུན་པར་ན་དེ་ཡང་སྐྱེ་གནས་དང་མཐུན་པ་འོ་དེ་གྱད་ཚར་སོང་ན་ཨ་ནི་དེའི་རྗེས་ལ་ཡང་སྔོན་འཇུག་མིང་གཞི་རྗེས་འཇུག་འོ་དེ་གྱད་དེ་ཡང་སྦྱར་བྱས་ཨ་ནི་ཀློག་སྟངས་ད་ང་ཚོས་སྦྱོར་ཀློག་བརྒྱབ་པ་ཟེར་བ་རེད་བ། འོ་དེ་གྱད་དེ། ཡི་གེ་ཀློག་ཡག་པོ་ཤེས་ཡག་དོན་དག་ལ་ཡང་། ཡི་གེ་འབྲི་ཀློག་གཉིས་པོ་དེ་དཔེ་ག་རེ་ཟེར་བ་ད་སློབ་སྦྱོང་གི་རྨང་གཞི་རུ་ཅིག་ཆགས་བསྡད་ཡོད་རེད་བ། དེང་སང་རྨང་གཞི་རུ་ཅིག་ཆགས་བསྡད་ཡོད་རེད། ད་སྔས་མ་59སྔོན་ལ་ཡིན་ན་ཡི་གེ་བྲི་མ་ཤེས་པ་ཡིན་ན་ཀློག་ཡག་པོ་ཤེས་ན་དེ་གོ་ཆོད་དགོས་རེད་བ། ད་དེང་སང་ང་ཚོ་ཨ་ནི་བོད་ཕྱི་ལོགས་ལ་ལྷག་པར་དུ་ད་འཛམ་བུ་གླིང་ལ་ཡ་ཨ་ནི་མིའི་མི་གྲལ་ལ་ཡ་འགྲིག་དགོས་པ་ཡིན་དུས་ཙམ་པ་འོ་ཨ་ནི། གཞན་དག་སྐད་ཡིག་མ་ཤེས་ན་ཡང་རང་གི་ཨ་ནི་པའི་རིག་གཞུང་སྐད་ཡིག་དེ་འོ་ད་འབྲི་ཀློག་གཉིས་པོ་དེ་ཡག་པོ་བྱས་མ་བྱུང་བ་ཡིན་ན་ཨ་ནི་ཤེས་ཡོན་གྱི་གཞི་ར་བ་ཚུགས་ཀྱི་མེད་པ་རེད། བྱས་ཙང་འདི་འདྲས་བྱས་པ་ཡིན་ཙང་འདི་རེད། ཀློག་གི་ཆེད་དུ་བསླབ་པ་ཡིན། ད་རྗེས་འཇུག་བཞི་ཡི་སྦྱོར་བ་ནི། མཉན་སེམས་བརྟན་པའི་དོན་དུ་སྦྱར་ཟེར་དུས་ཙམ་པ་རྗེས་འཇུག་བཞི་ཟེར་དུས་ཙམ་པ་འདི་ཟེར་བ་རེད། རྗེས་འཇུག་གི་འཇུག་ཚུལ་རེད་བ། རྗེས་འཇུག་གི་འཇུག་ཚུལ་བཤད་རྟགས་འཇུག་སྐབས་ལ་ཡང་རྗེས་འཇུག་འཇུག་ཚུལ་བཤད་དུས་ཙམ་པ། རྗེས་འཇུག་གང་ལ་འཇུག་པ་ཟེར་རེད། ཨ་མ་ད། རྗེས་འཇུག་རྣམས་མིང་གཞི་གང་ལ་འཇུག་པ་ཟེར་རེད། མིང་གཞི་དེ་རྣམས་ལ་རྗེས་འཇུག་གང་གིས་འཇུག་པ་ཟེར་རེད། ཨ་ནི། སྒྲ་ཡི་ཚུལ་ཇི་ལྟར་འཇུག་པ་ཟེར། དགོས་པ་དང་རྒྱུ་མཚན་ཅི་ཡི་ཆེད་དུ་འཇུག་པ་ཟེར་ནས་ཀྱི་འོ་བཞི་ཡོད་རེད། དེ་ནང་བཞིན་གྱི་སྔོན་འཇུག་ལ་ཡང་རེད་བ། ཨ་ནི་མིང་གཞི་གང་ལ་སྔོན་འཇུག་གང་འཇུག་པ། སྔོན་འཇུག་མིང་གཞི་དེ་རྗེས་ལ་སྔོན་འཇུག་གང་གིས་འཇུག་པ། ཨ་ནི་སྒྲ་ཡི་ཚུལ་ཇི་ལྟར་འཇུག་པ། དོན་གྱི་ཚུལ་ཇི་ལྟར་འཇུག་དགོས་པ་ཅིའི་ཆེད་དུ་འཇུག་པ་ཟེར་ན། འོ་འདུག་སེ་བཞི་ཡོད་རེད། བྱས་ཙང་རྗེས་འཇུག་བཞི་ཡི་སྦྱོར་བ་ནི་ཟེར་དུས་རྗེས་འཇུག་བཞི་པོ་འཇུག་ཚུལ་རེད་བ། རྗེས་འཇུག་གི་འཇུག་ཚུལ་ས་བཅད་བཞི་པོ་དེ་དངོས་སུ་སྨོས་ནས། འོ་དེ་ནས་སྔོན་འཇུག་གི་ས་བཅད་བཞི་པོ་དེ་ཨ་ནི་བས་མཉམ་དུ་ཞོར་ལ་ཡ། འོ་ཟེར་ན་འདྲ་ཤུགས་ལ་གོ་དགོས་པ་དེ་རེད། དེ་རྗེས་དེ་ཤེས་དགོས་རེད་ཟེར་དུས་ད་སུམ་རྟགས་གཉིས་པོ་དེ་ཡག་པོ་ཤེས་དགོས་རེད་ཟེར་བ། ད་རྗེས་འཇུག་བཞི་ཡི་སྦྱོར་བ་ནི་གཉན་ས་བསྟན་པའི་དོན་དུ་སྦྱར་ཟེར། རེད་པ། ད་ཡན་ལག་དེ་དག་མཐུ་ཡིས་ནི་ཟེར་དུས་ཙམ་པ། ཀ་ཁ་ནས་མར་བྱས་བྱས་རེད་པ། དབྱངས་དང་ཀ་ཁ་ནས་མར་བྱས་བྱས་ཨ་ནི་སྒྲ་གདངས་དེ་ཚོ་དག་པོ་བྱས། ཨ་ནི་སྦྱོར་ཀློག་བྱེད་སྟངས་དེ་བྱས་དེ་བྱས། ཨ་ནི་སྡོམ་བྱེད་སྟངས་བྱས། ཨ་ནི་སྔོན་འཇུག་རྗེས་འཇུག་གི་འཇུག་ཚུལ་དེ་བྱས་དེ་ཡག་པོ་བྱས་མར་ཤེས་པ་བྱས་བྱས། དེ་འདྲའི་རིམ་པ་བྱས་བྱས་ཡོང་མཁན་དེ་ཟེར་བ། དེ་འདྲའི་ཡན་ལག་དེ་བྱས་དེ་ཚང་བ་བྱས་བྱས་ཡོང་མཁན་དེ་བྱས་དེ། འོ་ཨ་ནི་འབྲས་བུའི་ཆེད་དུ་དོན་ལ་དབབ་དགོས་ཀྱི་རེད། བྱས་ཙང་དེ་འདྲའི་ཨ་ནི་བས་བསླབ་པའི་རིམ་པ་འདི་གི་ཐོག་ལ་ཡང་བང་བྱས་ཏེ་ཡོང་མཁན་འདི། ཨ་ནི་འབད་བརྩོན་ཆེན་པོ་བྱས་པ་ཡིན་ན་ད་ཤེས་བྱེད་དགོས། འབད་བརྩོན་ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་། འོ་ཨ་ནི་གཞུང་གི་དོན་འདི་བྱས་ཏེ་ལས་སླ་པོ་བྱས་བྱས། དགོངས་པ་ལེན་ཐུབ་ཀྱི་རེད། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་མྱུར་དུ་གྲོལ་བར་འགྱུར། ཆུང་ངུས་ཀྱང་ཟེར་ན་ཀྱང་སྒྲས། འབད་བརྩོན་ཆེན་པོ་བྱས་པ་ཡིན་ན་ད་ཤེས་བྱེད་དགོས། ཆུང་ཆུང་ཅིག་ལ་མ་བྱས་པ་ཡིན་ན་ཡང་གཞུང་དོན་འགྲོལ་ཐུབ་ཀྱི་རེད་ཟེར་བ་དེ་ཟེར་བ། ཤེས་རབ་མྱུར་དུ་གྲོལ་བར་འགྱུར། དེ་ཕྱིར་དང་པོ་དེ་ཉིད་ལ། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ངས་དང་པོ་སུམ་རྟགས་གཉིས་ལ་སློབ་སྦྱོང་གནང་། དེ་ཕྱིར་དང་པོ་འདི་ཉིད་ལ། དེ་ནས་རྒྱས་པའང་མཉན་བྱས་ན། བསླབ་པ་གང་ལ་བརྟེན་པ་ཡི། རྒྱུ་ཉིད་བླ་མ་དང་། ཨ་ནི་དེའི་རྗེས་ལ་ཡང་རེད་པ། རང་རང་གི་ད་གྲུབ་མཐའ། འོ། ག་རེ་ཟེར་ཉན་ཐོས་རང་རྒྱལ། འོ་ཨ་ནི་སེམས་ཙམ་པ་ད་འདུག་བྱས་བྱས། འོ་ག་པ་ཡིན་ག་པ་རྒྱང་གི་དབུ་མ་པ་བྱས་བྱས་ད་འདུག་བྱས་རེད་པ། ཐེག་པར་ཆ་བཞག་པས་ན་ཐེག་དམན་པ། ཨ་ནི་རང་རྒྱལ་ཐེག་ཆེན་ག་པ་རྒྱང་གི་ཡིན་ན་ཨ་ནི་སོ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 ་འདོད་མོས་བྱས་བྱས་བླ་མ་བསྟེན་བྱས། ཨ་ནི་འོ་གཞུང་ཆེན་མོ་ལ་ཐོས་བསམ་སློབ་གཉེར་གནང་ཆོག་གི་རེད། དེ་ནས་རྒྱས་པའང་མཉན་བྱས་ཏེ། བསླབ་པ་གང་ལ་བརྟེན་པ་ཡི། གཞུང་ཉིད་བླ་མ་དག་ལས་མཉན། ད་དེ་རེད། མཉན་ཟེར་དུས་ཉན་སོ། ཞེས་པས་བསྟན་ཏེ། རིག་པའི་ཚུལ་གང་ཞིག་བསླབ་པར་བྱ་བ། རེད་པ། བསླབ་ལ་བརྩོན་པས་ཟེར་མཁན། བསླབ་བྱ་དེ། བསླབ་བྱ་དེ་ག་རེ་ཟེར་ན། རིག་པ་གང་ཡང་རུང་བ་ལ་སྦྱང་། བཅུ་ཕྲག་རིག་པའི་གནས་གང་ཡང་རུང་བ་ལ་སྦྱངས་ན་འགྲིག་གི་རེད་ཟེར། རིག་པའི་ཚུལ་གང་ཞིག་ལ་བསླབ་པར་བྱ་བ་ལ་བརྩོན་པས། འོ་དེ་ལ་སློབ་སྦྱོང་བྱེད་ཡག་གི་འབད་བརྩོན་བྱེད་མཁན་སྡོད་མཁན་འདི་ཟེར། འཇུག་པར་བྱེད་པའི་གང་ཟག་ལས་དང་པོ་པ་དེ་ནས་ཟེར་དུས་ཐོག་མར་སློབ་སྦྱོང་བྱེད་ཡག་འགོ་བཙུགས་འདི་ཟེར། དེ་ནས་ཐོག་མ་ཉིད་དུ་ང་རོ་ཞེས་བྱ་བ་དང་ཡི་གེ་རྐྱང་པ་རྣམས་རང་རང་གི་ཅི་ནུས་དང་མཐུན་པ་དང་ཟེར། རེད་པ། ཡི་གེ་རྐྱང་པ་དེ་གྱད་རང་རང་གི་ཅི་ནུས་དང་མཐུན་པ། རང་རང་གི་ཅི་ནུས་དང་མཐུན་པ་ཟེར་དུས་ཁ་སང་ཞུས་པ་ནང་བཞིན་རེད། སྒྲ་ཡི་ཅི་ནུས་བརྒྱད་ཡོད་རེད། སྒྲ་ཡི་ཅི་ནུས་བརྒྱད་པོ་དེ། འོ་ཡ་ནང་གསེས། དོག་པའི་གནས་གསུམ་ཡངས་པའི་གནས་ལྔ་ཟེར་རེད། མགྲིན་པ་སྣ་སྤྱི་བོ་གསུམ་པོ་དེ་དོག་པའི་གནས་གསུམ་ཟེར།